ཨ་ནི་སྦྲུལ། རེད་བ། ཨ་ནི་བྱ་དེ་གསུམ་དེ་གིས་ཨ་ལས་འདོད་ཆགས་ཞེ་སྡང་གཏི་མུག་གསུམ་མཚོན་གྱི་འདུག་ཟེར་ནས་དེ་འདྲ་ཅིག་དགོངས་པ་ཞིག་བཞེས་ན་གཙོ་བོ་དེ་གཏི་མུག་རེད་བ། འོ་ངས་གནས་ལུགས་གནས་སྟངས་ག་གེ་ཧ་གོ་མི་འདུག་བ། རེད་བ། ངས་དགྲ་ངས་བར་མ་གསུམ་མང་པོ་ཞིག་ལབ་ཡོད་འདུག་འདི་མི་འདུག་ཨོ་ད་ཡོང་ཡ་རེད་དེ་ངས་གནས་ལུགས་གནས་སྟངས་ཧ་མ་གོ་བའི་དབང་གིས་སླེབས་ཤག་བསམ་པའི་བསམ་བློ་ཞིག་འཁོར་ཐུབ་པ་ཡིན་ན་ད་སྤུས་དག་ཅིག་ནུས་པ་ཆེན་པོ་རེད། འོ་འདི་རྗེས་བྱས། དེ་ནས་འདི་ག་ལ་འཁོར་ལོ་མགོ་སྐོར་གཉིས་པ་འདི་ལ། གཉིས་པ་འདི་ལ་ཁ་ཤས་ཡར་འགྲོ་རྒྱུ་ཁ་ཤས་མར་འགྲོ་རྒྱུ་ཡོད་རེད། རེད་བ། ད་འདི་གསལ་པོ་གསལ་རྐྱང་འདི་འདི་ནང་ལ་ཡོད་རེད། ད་ལྟ་ངས་སྲིད་པ་འཁོར་ལོ་གཉིས་པ་ཆུང་ང་དེ་བཏང་བཞག་ཡོད། ཆུང་ང་བཏང་བཞག་ཡོད་ཟེར་ནས་ཕ་གི་འདི་དཔེ་ཆའི་ནང་ལ་བཞག་བཞག་ཡོད་རེད་བ། ད་ལྟ་འདི་ཆད་འདི་ལ་མཐོང་གི་མི་འདུག་རེད་བ། འདི་ལ་གསལ་པོ་རང་མཐོང་གི་མི་འདུག་རེད་བ། དཔེ་ཆའི་ནང་ལ་བཞག་རྒྱུ་ཡི་ད་ལྟ་སྲིད་པ་འཁོར་ལོ་འདི་གཙང་མ་ཞེ་པོ་འདུག་བ། འོ་འདི་གི་ད་འཁོར་ལོ་གཉིས་པ་འདི་ལ་མགོ་སྐོར་གཉིས་པ་འདི་ལ་ནག་པོ་ཕྱེད་ཀ་དང་དཀར་པོ་ཕྱེད་ཀ་གཉིས་འདུག་བ། ནག་པོ་ཕྱེད་ཀ་དང་དཀར་པོ་ཕྱེད་ཀ་གཉིས་ཡོད་རེད། རེད་བ། ནག་པོ་ཕྱེད་ཀ་དང་དཀར་པོ་ཕྱེད་ཀ་གཉིས་ཡོད་པའི་ནང་ནས་ཨ་ནི་ང་རང་ཚོ་ནག་པོ་འདི་མར་སླེབས་བསྡད་པ་འདི། དེའི་ནང་ནས་སྒང་འདི་ལ་སེམས་ཅན་ཅིག་འདུག་བ། སེམས་ཅན་འདི་དུད་འགྲོ་བྱས། གཉིས་པ་འདི་ཡི་དྭགས་བྱས། ཨ་ནི་གསུམ་པ་འདི་དམྱལ་བ་རེད། འདི་ག་རེ་རེད་ཟེར་ན་ཨ་ནི་ང་རང་ཚོ་ལས་ནག་པོ་དང་དཀར་པོ་གཉིས་ཤེས་དགོས་རེད། ཐིག་ནག་པོ་ཡོད་དུས་ཁར་ཚེ་ནང་ལོགས་ལ་ནག་པོ་བྱས། ཨ་ནི་སེམས་ཅན་གླང་པོ་སོགས་རུ་འདུག་བ། སེམས་ཅན། དེ་ནས་ཁར་ས་མི། མི་ཟེར་ན་ད་ཡི་དྭགས་རེད་བ། ཡི་དྭགས་བྱས་ཨ་ནི་དམྱལ་བ། མར་སླེབས་བསྡད་པ་འདི་ལས་ནག་པོ་གི་དབང་གིས། ལས་ནག་པོ་གསུང་ཡས་དེ་མི་དགེ་བའི་ལས་ཀྱི་དབང་གིས་ཨ་ནི་ང་ཚོ་དམྱལ་བ་ནང་ལ་སྐྱེ། མི་དགེ་བའི་ལས་དེ་ལ་ཡང་ལས་ཚབས་ཆེན་པོ། ལས་འབྲིང་འབྲིང་། དེ་ལས་ཏོག་ཙམ་ཆུང་བ། སྡིག་པ་ཆེ་ཆུང་གི་དབང་གིས་ཨ་ནི་ང་རང་ཚོ་སྡིག་པ་ཆེ་ཆུང་ག་རེ་བྱས་པ་ཡིན་ན་ད་ནག་པོའི་ལས་རེད་བ། ད་ནག་པོའི་ལས་ཀྱི་དབང་གིས་ཨ་ནི་ང་ཚོ་འབྲས་བུ་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ནང་ལ་སྐྱེ་གི་ཡོད་པ་དེ་མཚོན་ཡས་ཀྱི་ཆེད་དུ་ཨ་ནི་ནག་པོ་ཡོད་པ་བྱས། འདི་ནང་ལ་གསུམ་མར་འགྲོ་བསྡད་པ་ཞིག་བཟོས་འདུག་བ། འོ་འདི་ག་རེ་མཚོན་གྱི་རེད་ཟེར་ན། ང་རང་ཚོ་ངན་འགྲོ་བ་གསུམ་མཚོན་གྱི་རེད། ངན་འགྲོ་བ་གསུམ། ངན་འགྲོ་བ་ལ་སྐྱེ་ཡས་དེ་ཡང་སྡིག་པའི་ལས་ནག་པོ་གི་དབང་གིས་སྐྱེ་གི་ཡོད་པ་འདི་མཚོན་པ་རེད། ད་ཚུར་ཕྱོགས་འདི་ལ། ཚུར་ཕྱོགས་འདི་ལ་ཡང་ལམ་ཁ་དཀར་པོ་ཡོད་པ་བྱས། ཨ་ནི་དེ་ནས་ག་རེ་རེད་འདུག་ལྷ་མ་ཡིན་ལྷ། དང་པོ་འདི་ལྷ་རེད་ཤག་གཉིས་པ་འདི་ལྷ་མ་ཡིན། ཨ་ནི་ཐ་མ་འདི་མི་རེད་འདུག་བ། འོ་འདི་རེད། ལྷ་མ་ཡིན་ལྷ་མི་གསུམ་པོ་འདི་ཐིག་དཀར་པོ་ནང་ལ་ཡོད་བསྡད་པ། དེ་ཡར་འགྲོ་བསྡད་པ་བཟོས་འདུག་བ། འོ་འདི་དཀར་པོ་འདི་ཨ་ནི་དཀར་པོ་དགེ་བའི་ལས། ད་གིན་འདི་ནག་པོ་དགེ་བའི་ལས་རེད་བ། ཨ་ནི་ཚུར་ཕྱོགས་འདི་དཀར་པོ་དགེ་བའི་ལས་མཚོན་གྱི་ཡོད་པ། ད་དཀར་པོ་དགེ་བའི་ལས་འདི་གི་དབང་གིས་ཨ་ནི་ང་རང་ཚོ་བདེ་འགྲོ། མངོན་མཐོ་ལྷ་དང་མིའི་གོ་འཕང་གསུང་གི་འདུག་བ། མངོན་མཐོ་གསུང་ཡས་འདི་དམྱལ་བ་ཡི་དྭགས་དུད་འགྲོ་ལས་མཐོ་བ་རེད་བ། མཐོ་བ་ཡིན་ཙང་མངོན་མཐོ་གསུངས་པ་རེད། དེ་འདྲ་བ་ཐོབ་ཡས་ལ་ག་རེ་དགོས་ཀྱི་རེད་ཟེར་ན་དཀར་པོ་དགེ་བའི་ལས་བསགས་དགོས་རེད། དཀར་པོ་དགེ་བའི་ལས་འདི་ཡང་ང་རང་ཚོ་གི་དགེ་བ་བཅུ་འདི་རེད། ཨ་ནི་ད་དུང་སྣོན་པ་བརྒྱབ་པ་ཡིན་ན་ང་ཚོ་ཨ་ནི་མངོན་མཐོ་སྒྲུབ་པའི་ཆོས་16་ཁ་སང་ཀྱང་རིན་ཆེན་ཕྲེང་བ་ནང་ལ་ཡོད་པ་ནང་བཞིན་ཆོས་16་འདི་རེད། འོ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨེ་ཀྱེ་གང་གང་འདི་འདུག་བ། གང་གང་འདི། གང་འཁོར་བ་ལབ་མཁན་དེ་འཁོར་མཁན་དེ་སུ་རེད། ཚང་མ་འགྲོ་བ་རིགས་དྲུག་ཚང་མ་འཁོར་བ་ནང་ལ་འཁོར་བསྡད་ཡོད་རེད། འཁོར་སྟངས་དེ་འདྲ་གི་མི་འདུག་བ། གང་འཁོར་བ་རེད་ཟེར་ན་འགྲོ་བ་རིགས་དྲུག་འཁོར་བ་རེད་གསུང་ཡས་རེད། འདི་རེད་ད། ཨ་ནི་ག་རེ་ཟ་ནག་པོའི་ལས་ཀྱི་དབང་གིས་ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་འདི་བྱས། ཨ་ནི་དཀར་པོའི་ལས་ཀྱི་དབང་གིས་ཨ་ནི་ལྷ་མ་ཡིན་ལྷ་ཨ་ནི་མི་གསུམ་པོ་འདི་འཁོར་དགོས་རེད་ཟེར་ནས་རེད་བ། འོ་འདི་མཁྱེན་སོང་ཡ། ད་འདི་འཁོར་མགོ་སྐོར་གཉིས་པ་འདི་གིས་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་པ་ཡིན་ན། དང་པོ་འདི་གང་འཁོར་བ་འཁོར་བ་ནང་དུ་འཁོར་མཁན་སུ་རེད་ཞུས་པ་ཡིན་ན་དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན་ལྷ་མི་གསུམ་པོ་འདི་འཁོར་བ་རེད་ཟེར་ནས། འོ་འདི་འགྲོ་བ་རིགས་དྲུག་འཁོར་བ་རེད་ཟེར་ནས། རྣམ་པ་ཚོ་འགྲིག་སོང་ཡ། འགྲིག་སོང་ཨ། ད་ཆུ་ཚོད་ལྟ་གི་ལྟ་གི་བྱས་ན་མ་གཏོགས། འོ་ད་ལྟ་དུས་ཚོད་འདུག་ད་འགྲིག་སོང་ཡ། འོ་འདི་ཅིག་དགོངས་པ་བཞེས། ད་རིམ་པ་གཉིས་ཕྱིན་པ་རེད། རིམ་པ་གཉིས། སྲིད་པ་འཁོར་ལོ་གི་མགོ་སྐོར་གཉིས་དེ་ཕྱིན་ཚར་བ་རེད། ནང་གི་རི་མོ། ཕྱི་གི་རི་མོ། འདི་གི་འོག་གི་རི་མོ། རེད་བ། འདིའི་ནང་ནས་ཕར་སྦྱར་ཡོང་དུས་དང་པོ་དང་ཨ་ནི་ གསུམ་པ་གི་ད་དོན་དག་འདི་དེ་རི་མོ་དང་སྦྱར་ནས་ཞུ་ཚར་བ་བྱས། དེ་ནས་ད་ད་ལྟ་ཡང་རྒྱུ་རི་མོ་དེ་ཆད་ཅིག་འདུག་བ། ཆད་དེ་ནང་ལོགས་ལ་ཨ་ནི་ལག་པ་གཡས་པ་འདི་ལ་གཟིགས་གནང་དར་བ། གཡས་པ་འདི་ལ་ཨ་ནི་རེད། གཡས་པ་འདི་ལ་རེད། གཡས་པ་འདི་ལ་འདི་འདྲའི་རི་མོ་ཨེ་འདྲའི་ཨེ་འདྲའི་ཨེ་འདྲའི་ཅིག་གི་གསུམ་ཡོད་རེད། འདི་ནང་ལ་ལྷ་མ་ཡིན་ལྷ་ཨ་ནི་མི་གསུམ་འཁོར་བསྡད་ཡོད་རེད། རེད་བ། ལྷ་མ་ཡིན་ལྷ་མི་གསུམ་པོ་དེ་འཁོར་ས་དེ་རེད། འཁོར་ས་དེ། ང་ཚོ་འཁོར་ས་དེ་རྒྱག་ས་ན་རེད། ག་བ་ག་བ་འཁྱམས་བསྡད་ཤག་ལོ། རྒྱག་ས་ལ་འཁྱམས་བསྡད་ཤག་གསུང་ཡ་དེ་རེད་ད། ས་ཆ་ག་བ་ལ་བྱི་དོར་གླིང་ག་ལ་ལབ་ཡ་དེ་རེད། དེ་ནང་བཞིན་ད་འདི་རེད། ད་འགྲོ་བ་རིགས་དྲུག་གི་ནང་ནས་ཨ་ནི་ག་བ་ག་བ་འཁོར་བསྡད་ཡོད་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ཅིག་ག་རེ་བྱ་བ། ལྷ་ཡི་གནས་ལ་འཁོར་བསྡད་ཤག་ལྷ་མ་ཡིན་གྱི་གནས་ནང་ལ་འཁོར་བསྡད་ཤག་རེད་བ། དེ་ནས་མིའི་གནས་ལ་འཁོར་བསྡད་ཤག་ཞུ་ཡས་དེ་རེད། ཨ་ལས། དེ་འདི་ཨ་ལས་དགོངས་དག་དགོངས་དག་འདི་རེད་ཤག་ལག་པ་གཡོན་མ་དེ་རེད་ཤག་ལག་པ་གཡོན་མ་འདི། དཀར་པོ་དགེ་བའི་ལས་དེ་གིས། དཀར་པོ་དགེ་བའི་ལས་དེ་གིས་ཨ་ནི་ལྷ་མ་ཡིན་ལྷ་མི་གསུམ་མཚོན་གྱི་ཡོད་པ་ཡིན་ན། ཨ་ནི་འཁོར་ས་ག་བ་ག་བ་འཁོར་བསྡད་ཤག་ཞུས་པ་ཡིན་པ་ཡིན་ན། ལྷ་མ་ཡིན་འདི་ལྷ་མ་ཡིན་གྱི་ས་ཆ་དེ་ལ་འཁོར་བསྡད་ཤག་གསུངས་རེད། ཨ་ནི་ལྷ་འདི་ལྷ་གི་ད་ས་ཆ་དེ་ལ་འཁོར་བསྡད་ཤག་གསུངས་རེད། མི་འདི་ཨ་ནི་འཛམ་བུ་གླིང་ནང་ལ་འཁོར་བསྡད་ཤག་གསུངས་པ་རེད། འོ་འདི་ལག་པ་གཡོན་མ་དེ་རེད། གཡོན་མ་དེ་གསུམ་འདུག་བ། པར་རིས་དེ་ཚོ་གཟིགས་གནང་དར་བ། གཅིག་གཉིས། གཅིག་གཉིས་གསུམ། ཡི་གེ་དཀྱིལ་མ། ཁ་ཐུག་མགོ་འདི་ལྷ་རེད་ཤག་ཨ་ནི་ཚུར་ཕྱོགས་འོག་མ་འདི་ལྷ་མ་ཡིན། ཕར་ཚུར་བསད་རེས་གཏུབ་རེས་བྱེད་ཀྱི་འདུག་བ། ལྷ་མ་ཡིན་ལ་འཐབ་རྩོད་དང་གསུང་ཡས་འདི། ལྷ་འདི་ཡི་གེ་རྫིག་པོ་བྱས་ནས་བསྡད་བསྡད་ཡོད་རེད། ད་དཔེ་སྐྱིད་ཏག་དགུ་ད་ཆོད་ནས་ཆོས་ལ་ནི་རྐང་གཅིག་དྲན་གྱི་མ་རེད། རེད་བ། འདི་ཡི་གེ་ཅིག་ག་རེ་ཟེར་བ། ལྷ་ཁང་བཟོ་འདྲ་བཟོས་འདུག་བ། ལྷ་ཁང་བཟོ་འདྲ་བ་ལ་མི་རྒྱལ་པོ་བཟོ་འདྲ་ཅིག་བསྡད་མི་འདུག་འོ་འདི་ལྷ་མ་ཡིན་ཡིན་པའི་སྐད་ཆ་རེད། ལྷ། རེད་བ། ལྷ་བྱས། འདི་གི་ཚུར་ཕྱོགས་འདི་ལ། འདི་འོག་མ་འདི་ལ་ནི་ང་ཚོ་འདི་ལ་ཞྭ་མོ་གོན་བསྡད་མཁན་དང་ཅིག་ལག་པ་ལ་གྲི་དང་འདི་འདྲས་ཅིག་འཁྱེར་བསྡད་མཁན་མང་པོ་ཞིག་འདུག་བ། ཨ་ལས། གཉིས་པ་འདི་མི་རེད་ཤག་མི། དགོངས་དག་གཉིས་པ་འདི་ལྷ་མ་ཡིན་མི་ལྷ་རེད་ཤག་འོ་རེད། གཉིས་པ་འདི་མི། རེད་བ། འོ་འདི་མི་དེ་ཚོ་ཡར་ཁ་ལག་ཟ་མར་ཁ་ལག་ཟ་རུག་རུག་ར་བྱས། ཨ་ནི་ཞྭ་མོ་ར་གོན་གཞས་ར་འཁྲབ་བསྡད་ཀྱི་འདི་འདྲ་འདུག་ད་ག་རེད། ད་གཞས་ར་འཁྲབ། ཨ་ནི་གཞས་ར་བཏང་། ཁ་ལག་ཞིམ་པོ་ར་ཟ། ཨ་ནི་ཡར་ཁ་བཏང་མར་ཁ་བཏང་རེད་བ། འདི་འདྲ་ཞིག་བསྡད་བསྡད་ཡོད་རེད། འོ་འདི་རེད། ད་མི་འདི་འདི་འདྲའི་ནང་ལ་འཁོར་བསྡད་ཡོད་རེད་གསུངས་རེད། འདི་གི་འོག་མ་འདི་ལ་ལྷ་མ་ཡིན། ཨ་ནི་ཁྱོད་ལས་ང་མཐོ་བ་རེད། ང་ལས་ཁྱོད་མཐོ་བ་རེད་ཟེར་ནས། འོ་འདི་འདྲས་ཀྱི་འཁོར་བསྡད་འདུག་བ། འོ་འདི་འདྲས་རེད། དེ་ནི་བ་འདི་ལ་ལྷ་མ་ཡིན་ལ་འཐབ་རྩོད་དང་གསུངས་རེད་བ། ལྷ་མ་ཡིན་འདི་འཐབ་རྩོད་ཀྱི་སྡུག་བསྔལ་གྱིས་མནར་བསྡད་ཤག་གསུངས་པ་རེད་ད། འདི་མིད་པ་འདི་ལ་ཟབ་ར་ཅིག་ལངས་ཡོང་འདུག་རེད་བ། ཟབ་ར་ཅིག་ལངས་ར་ནི་གློ་འདི་སླེབས་ཡོང་གི་འདུག་འོ་ད་འགྲིག་སོང་ཡ། འདི་ཕྱོགས་ལ་རྣམ་པ་ཚོ་འདི་ལྟ་ཡོང་དུས་རྣམ་པ་ཚོའི་ཕྱག་གཡོན་མ་འདི་ལ། རི་མོ་མགོ་སྐོར་ཆེ་ཤོས་འདི་ལ་རེད་ད། ལྷ་མ་ཡིན། མི། ལྷ། ལྷ་མ་ཡིན་འདི་སོ་སོ་གི་ད་སྐྱིད་པོ་རྐྱང་རྐྱང་བཏང་བསྡད་ཡོད་རེད་ད། རེད་བ། ཨ་ནི་མི་དེ་ཚོ་ཡར་ཁ་ལག་ཟ་ཕར་ཁ་ལག་ཟ་ཕྱིན། ཡར་ཁ་བཏང་མར་ཁ་བཏང་རེད་བ། ཁྱོད་ངའི་རོགས་པ་རེད། ཁོ་ངའི་ཧ་གོ་གི་མེད་ཟེར་ནས་ཁ་བཏང་བསྡད་རེད་ད། བ་འདི་ལ་དེ་ནས་ཁྱོད་ལས་ང་ཆུང་བ་ག་བ་ཡིན། ཁྱོད་འདི་འདྲ་འདི་འདྲ་རེད་ཟེར་ནས་ཡར་འཛིང་མར་འཛིང་སྟེ། གྲི་དང་སྟ་རེ་འདི་འདྲ་གཞུས་ད་ལྷ་མ་ཡིན་ལ་འཐབ་རྩོད་དང་གསུངས་རེད། མི་ལ་སྐྱེ་རྒ་ན་འཆི་སོགས། ཨ་ནི་ལྷ་ལ་འཕོ་ལྟུང་གི་སྡུག་བསྔལ། འོ་འདི་གསུམ་མཚོན་པ་བྱས། ད་ཕྱག་གཡོན་མ་འདི་ལ་གཟིགས་ན། ཕྱག་གཡོན་མ་མ་རེད། ཕྱག་གཡས་པ་འདི་ལ། ཕྱག་གཡས་པ་འདི་ལ་ག་རེ་རེད་འདུག་ཕྱག་གཡས་པ་འདི་ལ་ཡག་པོ་མཐོང་གི་ཡོད་མི་འདུག་ད། ཨ་ཡ། ད་མདོར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དེ་དེ་ནང་ལ་ཡོད་རེད། འོག་པ་དེ་ཁ་ཐུག་འོག་པ་དེ་ད་ལྟ་འདི་རེད་འདུག་བ། དམྱལ་བ་རེད་འདུག་བ། ཚ་དམྱལ། ཚ་དམྱལ་འདི་རེད་དོ། གཙོ་བོ་འདི་ནང་ལ་ཚ་དམྱལ་འདི་བྱས། འོ་དེ་ཞུ་བ། ཚ་དམྱལ་གྱི་སྡུག་བསྔལ་འདི་ཐ་མ་ཐ་མ་འདི་རེད་ཤག་རེད་བ། དེ་ནས། ཚ་དམྱལ་གྱི་སྡུག་བསྔལ་བྱས། དང་པོ་དང་པོ་དེ་འདི་རེད་ཤག་ཡི་དྭགས་ཀྱི་སྡུག་བསྔལ། དང་པོ་དང་པོ་དེ་ཡི་དྭགས་ཀྱི་སྡུག་བསྔལ། དེ་ནས་གཉིས་པ་དེ། གཉིས་པ་དེ་དུད་འགྲོའི་སྡུག་བསྔལ། རེད་བ། ཐ་མ་ཐ་མ་དེ་དམྱལ་བའི་སྡུག་བསྔལ། ག་རེ་མདོར་བསྡུ་ན་ད་གཡས་ལ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་འཁོར་བསྡད་པ། གཡོན་ལ་མི་ལྷ་མ་ཡིན་གསུམ་འཁོར་བསྡད་པ། འོ་དེ་འདྲས་ཅིག་རེད་ཤག་འོ་དེ་འདྲ། ད་ས་ཆ་ག་བ་ལ་འཁོར་བསྡད་ཡོད་ན་འགྲོ་བ་རིགས་དྲུག་གི་ས་ཆ་ནང་ལ་ཁམས་གསུམ། ཁམས་གསུམ་ནང་ལ་འཁོར་བསྡད་ཡོད་རེད་གསུང་ཡས་དེ་རེད་ད། རེད་བ། ཁམས་གསུམ་དེ་ལ་ཨ་ནི་ང་ཚོ་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་ལ་འཁོར་བསྡད་པ། འོ་དེའི་དགོངས་པ་བཞེས་ན། ད་ང་ཚོ་རི་མོ་དང་པོ་ཅིག་ཕྱིན་པ་བྱས། རི་མོ་གཉིས་པ་དེ་ཚར་བ་བྱས། རི་མོ་གསུམ་པ་དེ་འགྲོ་བ་རིགས་དྲུག་འཁོར་ས། རེད་བ། འཁོར་ས། གང་དུ་འཁོར་བ་རེད་ཟེར་ན་གཉིས་པ་དེ་སླེབས་པ་རེད་ད། གང་དུ་འཁོར་བ་རེད་ཟེར་ན་ས་ཆ་ག་པར་འཁོར་བ་རེད་ཞུ་བ་ཡིན་པ་ཡིན་ན། ཨ་ནི་ཁམས་གསུམ་དུ་འཁོར་བ་རེད། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ནང་ལ་འཁོར་བ་རེད་གསུངས་རེད། ཨོ་ཡ་ད། ད་ནི་རྣམ་པ་ཚོ་མཁྱེན་སོང་ཡ་ད། ཨོ་འདི་འདྲས་ཅིག་བཞག་ན་རེད་བ། ནང་གི་རི་མོ་ཆུང་ཆུང་ཅིག་ཚར་བ་བྱས། འདི་དང་ཚུར་ཕྱོགས་ཀྱི་ད་ལྟ་དཔེ་ཅན་གཉིས་པོ་འདི་བྲིས་བཞག་རྒྱུ་འདི། ཨ་ནི་གཏུགས་ཚར་བ་བྱས། དེ་ནས་ལས་དཀར་ནག་གཉིས་ཀྱི་ལ་བརྟེན་ནས། ཨ་ནི་མར་དམྱལ་བ་ནང་ལ་ག་རེ་ཟ་ངན་འགྲོ་ནང་ལ་སྐྱེ་སྟངས་དེ་དང་། ཨ་ནི་ཡར་ལས་དཀར་པོ་ལ་བརྟེན་ནས་བདེ་འགྲོ་ནང་ལ་སྐྱེ་སྟངས་དེ་མར་ཞུ་ཚར་བ་བྱས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་འཁོར་གྱི་ཡོད་པ། དེ་ནས་ས་ཆ་ག་བ་ལ་འཁོར་བ་རེད་ཟེར་ན། ཨ་ནི་ང་ཚོ་ཁམས་གསུམ་དུ་འཁོར་བ། ག་རེ། སུ་འཁོར་མཁན་སུ་རེད་ཟེར་ན་འགྲོ་བ་རིགས་དྲུག་དེ་ནང་ལ་གཉིས་པ་དེ་ལས་དཀར་པོ་ལ་བརྟེན་ནས་དམྱལ་བ་ནང་ལ་ག་རེ་ཟ་ངན་འགྲོ་བ་ལ། ལས་ནག་པོ་ལ་བརྟེན་ནས་ངན་འགྲོ་ནང་ལ་སྐྱེ། ལས་དཀར་པོ་ལ་བརྟེན་ནས་བདེ་འགྲོ་ནང་ལ་སྐྱེ་བ། འོ་དེ་ས་ཆ་ག་བ་འཁོར་བ་རེད་ཟེར་ན་ཁམས་གསུམ་དུ་འཁོར་བ་རེད་ཟེར་ནས་འགྲིག་སོང་ཨ། དེ་ནས་རི་མོ་ཆེན་པོ་འདི་ཡིས་ས་ཆ་ག་བ་ག་བ་འཁོར་བ་རེད་ཟེར་ན། འཁོར་མཁན་སུ་རེད་ཟེར་ན་འགྲོ་བ་རིགས་དྲུག་འདི་འཁོར་བ་རེད་ཟེར་ན། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན། འོ་དེ་རེད། ལྷ་མི་ལྷ་མ་ཡིན། ཨ་ནི་དམྱལ་བ་ཡི་དྭགས་དུད་འགྲོ། འོ་འདི་ཚོ་ཆ་ཚང་ད་ལྟ་འདི་ནང་ལ་ཡོད་པ་འདི་ཆ་ཚང་ཅིག་འགྲོ་ཚར་བ་རེད། མཁྱེན་སོང་ཡ། འོ་འདི་ཅིག་མཁྱེན་པ་ཅིག་གནང་། དེ་ནས་ང་ཚོ་ད་ལྟ་ད་དེ་ནས་རི་མོ་ཆེ་ཤོས་དེ་རེད་ད། རི་མོ་ཆེ་ཤོས་དེ་ད་གནད་འགག་ཆེ་ཤོས་དེ་རེད་ད། རི་མོ་ཆེ་ཤོས་དེ་ཟེར་ན་རི་མོ་ཆེ་ཤོས་དེ་ནང་ལོགས་ད་ཁ་སང་ངས་འདི་ཅིག་བཏང་བཞག་ཡོད། ག་རེ་ཟ་རི་མོ་རེ་རེ་ནང་ལོགས་ལ་ཨ་ནི་ཡི་གེ་རེ་རེ་བྲིས་རྒྱུ་ཞིག་རྣམ་པ་ཚོ་ལ་བཏང་བཞག་ཡོད། ད་འདི་ངོ་དེབ་ནང་ལ་ཡོད་རེད། མང་ཆེ་བ་ལ་ངས་ཕུལ་བཞག་ཡོད། ངོ་དེབ་རེ་རེ་ནང་ལ་རེ་རེ་ཕུལ་བཞག་ཡོད། རེད་བ། བཞི་བཞི། ད་རི་མོ་དེ་སྒོར་སྒོར་ཆེན་པོ་འདི་ནང་ལོགས་ལ་རེད་བ། རི་མོ་སྒོར་སྒོར་ཆེན་པོ་འདི་ནང་ལོགས་ལ་མི་གཅིག་རེད་བ། མི་གཅིག་གིས་འཁར་རྒྱུག་བཙུགས་ནས་རེད་བ། ངས་རི་མོ་རེ་རེ་ཡོད་རྒྱུ་འདི་བཏང་བཞག་དང་པོ་མ་རིག་པའི་རྟེན་འབྲེལ་གསུང་ཡས་དེ་དེ་རིང་འདི་ནང་ལ་བགྲོ་གླེང་ཅིག་ཞུ། སང་ཉིན་ནས་ང་ཚོ་སྟབས་བདེ་པོ་ཆགས་ཡོང་གི་རེད་བ། མི་རྒན་གོག་ཅིག་འཁར་རྒྱུག་གཉིས་བཙུགས་ནས་འགྲོ་བསྡད་ཡོད་རེད། འདི་ད་འདི་རི་མོ་འདི་གསལ་པོ་མཐོང་གི་མི་འདུག་ཆུང་བ་འདི་ནང་ལ་གསལ་པོ་ཡོད་རེད། མི་རྒན་གོག་མི་རྒན་གོག་བྱས། དེ་ནས་མིག་མེད་མཁན་དེ་རེད། མིག་ལོང་བ། མི་རྒན་གོག་རེད་བ། མིག་ལོང་བ། མི་རྒན་གོག་ཡོད་པ་ཙམ་གྱིས་འགྲིག་གི་མ་རེད། མི་རྒན་གོག་དེ་ཚོ་ཡང་མིག་ཐང་ཐག་ཆོད་ཡོད་མཁན་ཁེངས་བསྡད་འདུག་བ། འོ་འདི་བྱས། མི་རྒན་གོག་བྱས། ཨ་ནི་མིག་མ་མཐོང་མཁན། ཨ་ནི་འཁར་རྒྱུག་བཙུགས་བསྡད་མཁན། འོ་འདི་འདྲ་ཅིག་ཡོད་རེད། འདི་གི་རྟེན་འབྲེལ་ཡན་ལག་12་ཀྱི་ནང་ནས། ཨ་ནི་ཡན་ལག་དང་པོ་མ་རིག་པ་ལབ་མཁན་དེ་མཚོན་གྱི་ཡོད་རེད། མཁྱེན་སོང་ངས། རྟེན་འབྲེལ་ཡན་ལག་12་ཀྱི་ནང་ནས་ཡན་ལག་དང་པོ་མ་རིག་པ། ད་གིན་ང་ཚོ་དམྱལ་བ་ཡི་དྭགས་དུད་འགྲོ་ལ་འཁོར། ཨ་ནི་ལྷ་མ་ཡིན། ལྷ་མི་ལྷ་མ་ཡིན་ནང་ལ་འཁོར་བཅུག་མཁན། འགྲོ་བ་རིགས་དྲུག་ནང་འཁོར་ས་དེ། ཨ་ནི་ཁམས་གསུམ། ཁམས་གསུམ་ནང་ལ་འཁོར་བ། ཨ་ནི་ད་འཁོར་བཅུག་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་དཔེ་ཡི་སྒོ་ནས་བཤད་པ་ཡིན་པ་ཡིན་ན། ད་འཁོར་བཅུག་མཁན་དང་པོ་དེ་གཏེར་དཔོན་དེ་ཡན་ལག་དང་པོ་མ་རིག་པ་འདི་རེད། ད་དཔེ་ཡི་སྒོ་ནས་ཞུས་པ་ཡིན་པ་ཡིན་ན། ཨ་ནི་མི་རྒན་གོག་ཅིག་མིག་ལོང་བ་མིག་མ་མཐོང་མཁན་འཁར་རྒྱུག་གཉིས་བཙུགས་ནས་འགྲོ་རྒྱུ་ཞིག་འདུག་བ། འོ་འདི་གིས་ག་རེ་མཚོན་གྱི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་མ་རིག་པ། ཡན་ལག་དང་པོ་མ་རིག་པ་མཚོན་གྱི་རེད། ཡན་ལག་དང་པོ་མ་རིག་པ་གི་དོན་དག་འདི་ག་རེ་ཞེས་ཞུས་པ་ཡིན་པ་ཡིན་ན། ཨ་ནི་ཅིག་དངོས་པོའི་གནས་ཚུལ། གནས་ལུགས་གནས་སྟངས། དགེ་བ་དང་མི་དགེ་བའི་རྣམ་གཞག་ཚུལ་དང་ཚུལ་མ་ཡིན་གྱི་རྣམ་གཞག་བླང་བྱ་དང་དོར་བྱ་གི་རྣམ་གཞག་དེ་ཚོ་ཧ་གོ་མ་བཅུག་མཁན་དེ་སུ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་མ་རིག་པ་ཡིན་པ་ནང་བཞིན། ཨ་ནི་དཔེ་དེ་ག་རེ་ཟེར་ན། མི་རྒན་གོག་རེད་བ། མི་རྒན་གོག་ཨ་ནི་མིག་མ་མཐོང་། ཨ་ནི་རྒྱུག་པ་ཡོད་པ་ཡིན་པ་ཡིན་ན་མིག་མཐོང་གི་མེད་པ་ཡིན་ཙང་ག་བ་ག་བ་འགྲོ་གི་ཡོད་མེད་ཁྱོན་ནས་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་མི་རྒན་གོག་ལ་དཔེ་བཞག་ཡ་དེ་འདི་རེད། རེད་བ། ད་དེ་རི་མོ་འདི་དེ་བ་དེ་ལ་ཡི་གེ་ཞིག་བྲིས་ཡོད་རེད་རྣམ་པ་ཚོ། རེད་བ། དང་པོ་མ་རིག་པའི་རྟེན་འབྲེལ། མཐའ་འཁོར་དུ་དང་པོར་དེ་མཐའ་འཁོར་སུ། རེད་བ། མཐའ་འཁོར་སུ་ལབ་ན་དེ། འདི་རི་མོ་གི་མཐའ་འཁོར། རི་མོ་ཆེ་ཤོས་དེ་རེད། ད་ཆུང་ང་དེ་ལ་གསལ་པོ་འདུག་རེད་བ། ཆུང་ང་དེ་ལ། མཐའ་འཁོར་སུ་ལབ་ཡ་དེ། མཐའ་འཁོར་ནང་ལོགས་ལ་དང་པོར་གསུང་ཡ་དེ། ཡི་དཔེ་རིས་པར་ག་རེ་སྦྱར་ཡོད་དང་། དང་པོར་དམུས་ལོང་འཁར་བ་ལ་བརྟེན་ནས། མིག་ལོང་བ་དེ་འཁར་བ་ལབ་ན་ཨ་ནི་རྒྱུག་པ་ལ་བརྟེན་ནས་འགྲོ་བར་བྲིས་པ་ནི། འོ་དེ་འདྲས་བྱས་ནས་མིག་ལོང་བ་དེ་ཨ་ནི་རྒྱུག་པ་ལ་བརྟེན་ནས་ཕར་འགྲོ་བསྡད་པ་དེ་བྲིས་པ་དེ་རྒྱུ་མཚན་ག་རེ་ཟེར་ན། འདི་མི་གིས་བཟོ་རྒྱུ་མ་རེད་ད། སངས་རྒྱས་བཅོམ་ལྡན་འདས་རང་གིས་འདི་འདྲས་བྲིས་ཤོག་གསུངས་ཡོད་རེད་ད། དཔེ་བྱིན་རླབས་ཆེན་པོ་ནུས་པ་ཆེན་པོ་གོ་རྒྱུ་ཆེན་པོ་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་སྐུ་ལས་ཞེ་པོ་བསྐྱོན་འདུག་བ། མ་རེད་པས། འདི་སུའི་དོན་དག་ལ། ང་རང་ཚོ་དོན་དག་ལ་རེད་འདུག་བ། ད་སྐར་མ་10་འདུག་འོ་འདི་ཅིག་ཞུ། ཨ་ནི་ང་ཚོ་འདི་ལ་མ་མཁྱེན་པ་དྲི་བ་དྲིས་ལན་ཡོད་པ་ཡིན། དྲི་བ་དྲིས་ལན་ཅིག་བྱེད། ཨ་ནི་ང་ཚོ་བཞག་གི་ཡིན་ད། འདི་མཐའ་འཁོར་སུ་ལབ་ཡ་དེ། འདི་རི་མོ་ཆེ་ཤོས་འདི་གི་མཐའ་མཐའ་ལ་ད་གསལ་པོ་མི་འདུག་མ་གཏོགས། མཐའ་འཁོར་སུ་ཨ་ནི་དམུས་ལོང་ལབ་ཡ་དེ་མིག་མ་མཐོང་མཁན། མིག་མ་མཐོང་། འཁར་བ་ལ་བརྟེན་ནས་ལབ་ཡ་དེ་རྒྱུག་པ་ལ་བརྟེན་བསྡད་མཁན། ཨ་ནི་མི་དེ་གོམ་པ་བརྒྱབ་ནས་འགྲོ་བ་དེ་བྲིས་བཞག་ཡོད་རེད་ཟེར་ནས། འདི་ག་རེ་མཚོན་གྱི་རེད་ཟེར་ན། ཨ་ནི་ཡན་ལག་12་ཀྱི་ནང་ནས་ཨ་ནི་མ་རིག་པའི་རྟེན་འབྲེལ་གསུང་ཡས་དེ། འདི་རྟེན་འབྲེལ་ལབ་མཁན་དེ་ང་ཚོ་རྟེན་འབྲེལ་བཟང་པོ་ཡི་རྟེན་འབྲེལ་ཅིག་མ་རེད་དེ། རྒྱུ་དང་རྐྱེན་གྱི་རྟེན་འབྲེལ་རེད། རེད་བ། མ་རིག་པའི་རྟེན་འབྲེལ་མཚོན་ཏེ། རྒྱུ་མཚན་ག་རེ་ཟེར་ན། དམུས་ལོང་བདེ་བའི་ལམ་དུ་འགྲོ་བ་ལ་རྨོངས་པ་ལྟར། རེད་བ། དེ་འདྲ་བའི་མིག་ལོང་བ་དེ་སོ་སོའི་གི་ཅིག་འདོད་པ་ཡོད་ས་ས་ཆ་དེ་ལ་ཁོ་རང་འགྲོ་ཐུབ་ཀྱི་མ་རེད། རེད་བ། སོ་སོ་གི་འདོད་པ་ཡོད་ས་གང་ཡིན་ལྟར་མིག་མཐོང་གི་ཡོད་མ་རེད་བ། འོ་དེ་གསུང་གི་ཡོད་རེད་ད། དམུས་ལོང་སོ་སོའི་གི་བདེ་བའི་ལམ་དུ་འགྲོ་བ་ལ་རྨོངས་པ་ལྟར་གསུང་ཡས་དེ། མིག་ལོང་བ་དེ་སོ་སོའི་གི་འདོད་པ་ཡོད་ས། སོ་སོའི་སྐྱིད་པ་ཡོད་ས་གི་ལམ་ཁ་དེ་ལ་འགྲོ་མ་ཤེས། ད་འགྲོ་ཤེས་ཀྱི་ཡོད་མ་རེད་གསུངས་རེད། རྨོངས་པ་ལྟར་མ་རིག་པ། མ་རིག་པས་གསུང་ཡས་དེ། ཨ་ནི་ཡན་ལག་12་ཀྱི་དང་པོ་མ་རིག་པ་འདི་གིས་ཨ་ནི་ལས་རྒྱུ་འབྲས་དང་། ཨ་ནི་ཆོས་ཐམས་ཅད་ཀྱི་རྟེན་འབྲེལ། ཆོས་ཐམས་ཅད་ཀྱི་གནས་ལུགས་ཧ་གོ་གི་མ་རེད་ཟེར་ནས། གང་ཡིན་ཟེར་ན། ཡིན་པའི་རྒྱུ་མཚན་མ་རིག་པ་ལབ་མཁན་དེ། ཆོས་ཐམས་ཅད་རང་དབང་གིས་གྲུབ་པ་རེད་འཛིན་མཁན་གྱི་བློ་དེ་ཆགས་བསྡད་ཡོད་རེད་བ། ཆོས་ཐམས་ཅད་རང་དབང་གིས་གྲུབ་པ་ཡིན་ན། ཨ་ནི་རྒྱུ་དེ་ཡང་རང་དབང་གིས་གྲུབ་དགོས་རེད། འབྲས་བུ་དེ་ཡང་རང་དབང་གིས་གྲུབ་དགོས་རེད། ཨ་ནི་ང་ཚོ་ཡང་རང་དབང་གིས་གྲུབ་དགོས་རེད། དངུལ་དེ་ཡང་རང་དབང་གིས་གྲུབ་དགོས་རེད། སྦྱིན་བདག་དེ་ཡང་རང་དབང་གིས་གྲུབ་དགོས་རེད། དངུལ་རང་དབང་གིས་གྲུབ་ན་དཀའ་ལས་རྒྱག་དགོས་ཡ་ཁྱོན་ནས་ཡོད་མ་རེད་བ། ད་མ་རིག་པ་དེ་གིས་རང་དབང་གིས་གྲུབ་པ་རེད་ཟེར་ནས་འཛིན་དགོས་རེད། དེ་འདྲ་མ་རེད། ཚང་མ་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་བཞག་པ་རྐྱང་རྐྱང་རེད་ཟེར་ནས་གསུང་གི་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་མ་རིག་པ་འདིས་ང་རང་ཚོར་གནོད་པ་སྐྱེལ་གྱི་འདུག་བ་གསུངས་རེད། མ་རིག་པས་ལས་འབྲས་དང་རྟེན་འབྲེལ་གྱི་གནས་ལུགས་ལ་རྨོངས་ཤིང་། རྨོངས་ཤིང་ལབ་ན་ཨིག་ནོར་བྱས་པ་རེད་བ། ཧ་མ་གོ་བ་འཐོམ་བསྡད་པ། ཨ་ཙི་ང་དཔེ་འཐོམ་དཔེ་འཐོམ་སོང་ལབ་ཀྱི་འདུག་བ། རེད་བ། རྨོངས་ཤིང་། ཨ་ནི་འདི་རྨོངས་པ་དེ་ཡང་གཙོ་བོ་ཡོང་ས་འདི་ཚུལ་མིན་ཡིད་བྱེད་ལ་བརྟེན་ནས་ཕྱིན་ཅི་ལོག་ཏུ་སོང་སྟེ་དགེ་སྡིག་གི་ལས་ལ་གྱ་ཚོམ་དུ་འཇུག་པར་བྱེད་པའོ། འོ་འདི་དཔེ་གནད་འགག་རེད་འདུག་བ། དེ་འདྲའི་རྨོངས་པ་དེ་ཡང་མ་རིག་པ་དེ་གིས་ ཡན་ལག་དང་པོ་མ་རིག་པ་འདི་གིས་ཨ་ནི་ང་རང་ཚོ་གི་གང་ཟག་ད་ཆོས་ཐམས་ཅད་རང་དབང་གིས་གྲུབ་པ་རེད་ཟེར་ནས་འཛིན་བསྡད་པ་དེ་ཡང་འཛིན་པ་འདི་ཁོ་དངོས་པོའི་གནས་ཚུལ་ལ་མེད་པ་ཡིན་ཙང་ཁོ་རྨོངས་པ་རེད་བ། དེ་འདྲའི་རྨོངས་བཅུག་མཁན་དེ་སུ་རེད་ཟེར་ན་ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད་བ། ཚུལ་མིན་གསུང་ཡ་འདི་དངོས་པོའི་གནས་ཚུལ་དང་མི་མཐུན་པའི་གི་ད་བག་ཆགས་ངན་པ་འདི་གིས་ཨ་ནི་མ་རིག་པ་འདྲེན། མ་རིག་པ་འདིའི་དབང་གིས་འདི་འདྲས་འཛིན་གྱི་རེད་གསུངས་ཡོང་དུས། འདི་ལ་ག་རེ་གོ་བ་གོ་རྒྱུ་ག་རེ་སླེབས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཡི་གེ་རྩ་བ་ཤེས་རབ་ཀྱི་ཚིག་ཅིག་ཡོད་པ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་གསུང་ཡས་དེ་ཨོ་དེ་ཏག་ཏག་བབས་པ་རེད་ད། མཁྱེན་སོང་ཡ་ད། ཚུལ་མིན་ཡིད་བྱེད་ཀྱི་ལས་དང་ཉོན་མོངས་རྣམ་རྟོག་ལས་གསུང་ཡས་དེ་རྣམ་རྟོག་དེ་ཚུལ་མིན་ཡིད་བྱེད་ལ་བརྟེན་ནས་ཨ་ནི་ཕྱིན་ཅི་ལོག་ཏུ་ཟེར་ན་དངོས་པོའི་གནས་ཚུལ་མ་ཡིན་པ་ཕྱི་དང་ལོག་ནས་བསམ་བློ་འཁོར་དགོས་རེད་ཟེར་ནས། ཕྱི་དང་ལོག་ནས་བསམ་བློ་འཁོར་ཡོང་དུས་དངོས་པོའི་གནས་ཚུལ་མི་མཐུན་པ་རེད། དངོས་པོའི་གནས་ཚུལ་དང་མི་མཐུན་པ་དེ་ཁོ་གིས་རེད་ཟེར་ནས་འཛིན་བསྡད་ཡོད་རེད་བ། དེ་ཡིན་ཙང་ང་ཚོ་ད་དངོས་པོའི་གནས་ཚུལ་དང་སོ་སོ་གི་འདོད་པ་ནང་བཞིན་འགྲོ་ཐུབ་ཀྱི་མི་འདུག་བ། སུ་གིས་བྱེད་ཀྱི་འདུག་ཟེར། གཙོ་བོ་དེ་མ་རིག་པས། དེའི་སྒང་ལ་ད་འབུད་རྒྱག་བཏང་མཁན་དྲི་མ་སྡུག་ཤོས་དེ་སུ་རེད་ཟེར་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་གིས་མ་རིག་པ་ཕར་འདྲེན། མ་རིག་པའི་འདི་གི་དབང་གིས་རང་དབང་གིས་གྲུབ་པ་འཛིན། རང་དབང་གིས་གྲུབ་པ་འཛིན་ཡོང་དུས་ཨ་ནི་ང་རང་ཚོ་ད་ལས་བསགས། ལས་དེ་གི་དབང་གིས་ཨ་ནི་ང་རང་ཚོ་ད་འདོད་ཆགས་ཞེ་སྡང་གཏི་མུག་དེའི་དབང་གིས་ལས་བསགས། ལས་དེ་གི་དབང་གིས་ཨ་ནི་ང་ཚོ་ཨ་ནི་ག་རེ་ཟེར་བ་རེད། ད་ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ་གསུམ་བསགས། དེ་དག་ལ་བརྟེན་ནས་ཨ་ནི་ང་རང་ཚོ་དེ་དམྱལ་བ་ཡི་དྭགས་དུད་འགྲོ། ལྷ་ལྷ་མ་ཡིན་མི་ནང་ལ་སྐྱེ་གི་འདུག་བ། འོ་དེ་འདྲའི་ཅིག་གི་དབང་གིས་ཨ་ནི་ང་ཚོ་ཡན་ལག་དང་པོ་མ་རིག་པ་འདི་གཏེར་དཔོན་རེད་གསུངས་པ་རེད། འོ་འདི་ད་རྣམ་པ་ཚོ་དེ་རིང་འདི་འདྲའི་ཅིག་བཞག་ན། ད་དྲི་བ་ཡོད་པ་ཡིན་ན་དྲི་བ་ཅིག་གནང་རོགས་གནང་། ངས་དེ་རིང་ཏོག་ཙམ་མང་དྲགས་ཡིན་ཟེར་བ་བྱས་སོང་། ཡིན་ན་ཡང་ད་སང་ཉིན་ཡང་བསྐྱར་ཡང་བསྐྱར་ཞུ་གི་ཡིན། རེད་བ། ཡང་བསྐྱར་ཡང་བསྐྱར་ཞུ། ཨ་ནི་ཡང་ཡན་ལག་གཉིས་པ་དང་གསུམ་པ་དེ་ཚོ་རོབ་རོབ་ཅིག་ཨ་ནི་ཐེངས་མ་གཅིག་ཞུ། ཐེངས་མ་གཉིས་ཞུ་ཡོང་དུས་འདི་ཡོང་གི་རེད། ད་དྲི་བ་འདི་ཡིན་ད། དྲི་བ་ཚར་བ་ད། ཡ། དྲི་བ་ཡོད་པ་ཡིན་ན་དྲི་བ་ཅིག་གནང་རོགས་གནང་། ཤེས་མ་སོང་ཟེར་ད། ཤེས་མ་སོང་ད་དཀོན་མཆོག་གསུམ། ངས་ནི་ཤེས་སོང་ལབ་ཡ་མཐོང་ཟེར། ད་ཁོ་ཤེས་མ་སོང་ལབ་ར་དཀོན་མཆོག་ག་ལེ་ག་ལེ་ལམ་སང་ཤེས་ཀྱི་མ་རེད། རེད་བ། ལམ་སང་ཁག་པོ་རེད། རེད་བ། ད་ང་ལ་དྲི་བ་གནང་གི་ཡོད་ན་དེ་ནང་ལ་ཡི་གེ་བྲིས་ནས་མ་བཏང་། ང་དེ་ལྟ་ཡ་དུས་ཚོད་རག་གི་མི་འདུག་དུས་ཚོད་རག་མི་འདུག་དགེ་ལས་ངན་དྲགས་ནས་དུས་ཚོད་དུ་མེད་པ་དེ་མ་རེད། རེད་བ། རྣམ་པ་ཚོ་དྲི་བ་ག་རེ་བཏང་ཡོད་དེ་ནས་བཏང་། ད་ལྟ་ལམ་སང་ཤེས་མ་སོང་ཟེར་ནས་མ་གསུང་ཨ། རེད་བ། ད་ལྟ་དེ་ཆུ་ཚོད་1་གི་ལབ་ཡོད་མ་རེད། དེ་འདྲའི་སྟབས་བདེ་བོ་དེ་ག་བ་ཡོད་རེད། དེ་འདྲའི་ཁ་ལག་ཡིན་པ་ཡིན་ན་ཞིམ་པོ་ཟ་ཡ་ལ་མེད། ཏོག་ཙམ་འགོར་གི་འདུག་བ། མེད། ཆ་རྐྱེན་ཆ་ཚང་ཚང་དགོས་ཀྱི་འདུག་བ། ང་ལ་ཆ་བཞག་པ་ཡིན་ན་འདི་ཤེས་པ་འདི་ལམ་སང་ད་ལྟ་ད་ལྟ་ནས་ཤེས་རྒྱུ་མ་རེད། རེད་བ། ལོ་25་ཙམ་སློབ་སྦྱོང་བྱས་པ་ཡིན། སྐད་ཆ་དྲང་པོ་ཞུས་པ་ཡིན་པ་ཡིན་ན། རེད་བ། འདི་ཤེས་ཡོད་མ་རེད། རེད་བ། འདི་ལམ་སང་ཆུ་ཚོད་1་ནང་ལ་ཤེས་ཡོད་ན་ད་དཔེ་སྟབས་བདེ་བོ། རེད་བ། ང་རང་ཚོ་ཟ་ཡ་འཐུང་ཡ་ལ་དུས་ཚོད་མང་པོ་ཞིག་བཏང་དགོས་ཀྱི་འདུག་བ། ལམ་སང་ཤེས་མ་སོང་མ་གསུང་ཨ། ད་འདི་འདྲའི་ཆུ་ཚོད་1་ནང་ལ་ལམ་སང་དཔེ་ཐང་ཆད་ཆོད་བྱས་པ་ཡིན་ན་ད་རྙོག་དྲ་མ་རེད། མི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་སྐུ་ལས་ག་ཚོད་བསྐྱོན་ཡོད་རེད། རེད་བ། ག་ལེ་ག་ལེ་ཤེས་ཀྱི་རེད། ང་ཚོ་མ་ཤེས་པ་ཡིན་ན་བག་ཆགས་ཤིག་བཞག་གི་རེད། བག་ཆགས་ལབ་མཁན་དེ་དཔེ་གལ་ཆེན་པོ་རེད། ཡ་ད། འདི་ནས་ང་ཚོ་ད་ལྟ་བགྲོ་གླེང་ཞུས་པའི་ནང་ནས་མ་མཁྱེན་པ་ཡོད་པ་ཡིན་ན་ང་ལ་དྲི་བ་ཅིག་གནང་རོགས་གནང་། ང་ཚོ་དགོངས་དག་མེད་པ་ཡིན་ཙང་ཏོག་ཙམ་དྲག་གི་རེད། प्रश्न ಇಲ್ಲ། ཡ། प्रश्न ಇಲ್ಲ མེད་ན་ཨ་ནི་བཞག་ཡ་རེད། དེ་ནས་ད་ཤེས་མ་སོང་བསམ་ན་ད་མ་ཤེས་པ་དེ་ག་འདི་རེད་གསུངས་གནང་ད། ད་ཤེས་མ་སོང་ཟེར་ནས་བྲིས་ནས་ཕན་གྱི་མ་རེད། ག་འདི་ཤེས་མ་སོང་འདི་མ་ཤེས་པ་དེ་ཚུར་དྲི་བ་གནང་ད་ཨ་ནི་འགྲིག་འགྲོ་གི་རེད། ཡ་ད། ཡ་མ་ཤེས་པ་དེ་ག་འདི་རེད་བཏང་ཤོག་ཡག་པོ་ཤེས་སོང་། ཨ་ཡ་རྒྱལ་ལ། ཁ་ཤས་ནི་ཤེས་མ་སོང་ཁ་ཤས་ཤེས་སོང་རེད་རེད། དེ་ཡོང་གི་ར་མི་ལམ་སང་སེམས་ཤུགས་ཁྱོན་ནས་ཆག་ཡོད་མ་རེད། ད་ཆུ་ཚོད་1་ནང་ལ་ཤེས་ཡ་དེ་མ་རེད། རེད་བ། ལས་སླ་པོ་ག་བ་ཡོད་རེད་དེ། རེད་བ། ཏོག་ཙམ་སྦྱང་བསམ་བློ་བཏང་། ཏོག་ཙམ་ནང་ལ་ཡ་མ་ཅིག་ཅིག་ལྷ་བླ་མ་ལ་གསོལ་བ་བཏབ། ཨ་ནི་གཞི་ནས་ཅིག་སེམས་ནང་ལ་ཅིག་འཁོར་རེ་བརྗོད་ཡ་རེད་ད། རེད་བ། ངས་འདི་རྣམ་པ་ཚོ་ལ་ཞུ་ཡས་དེ་སྔོན་མ་ནས་སྦྱང་རྒྱུ་དེ་ལམ་སང་ཤེས་རྒྱུ་མ་རེད་ད། ཁ་སང་ཁྱེད་རང་ཡང་ཡར་ཀློག་མར་ཀློག་ག་རེ་ག་རེ་ཡོང་གི་འདུག་འདི་ལབ་ན་ག་འདྲས་འདུག་མང་པོ་ཅིག་གྲ་སྒྲིག་བྱས་ནས་ཞུ་གི་ཡོད་རེད་མ་གཏོགས་ལབ་ཆོག་ཆོག་ཡོད་མ་རེད། ངས་ཤེས་ཀྱི་ཡོད་མ་རེད། རེད་བ། དགེ་བཤེས་ལགས། My request ལ། Please review the rice seeding. ག་རེ། ད་སྐུ་མཁྱེན་ཞལ་པར་གནང་། ཞལ་པར་གནང་། ངས་འདི་ཡོང་གི་མ་རེད། དེ་འདྲ་ཁ་ཐུག་ཁ་ཐུག་ཞལ་པར་ཅིག་གནང་། ད་ནི་ག་རེ་གསུངས་ཏེ། Request is please review the rice seeding sutra. ཨ་ལེ། ཨོ་ཡ་ཡ། ཐུགས་རྗེ་གནང་། ཨ་ལེ། ཨོ། Rice Seeding Sutra། ཨོ་འདི་རེད་དེ། ཐུགས་རྗེ་གནང་། འདི་གསུང་དགོས། སཱ་ལུ་ལྗང་པའི་མདོ་འདི། སཱ་ལུ་ལྗང་པའི་མདོ་འདི་ཡང་བསྐྱར་ཅིག་ལབ་རོགས་བྱེད་གསུང་གི་ཡོད་ས་རེད། སཱ་ལུ་ལྗང་པའི་མདོ་འདི་རེད། སཱ་ལུ། ས་བྱས་ལུ། ལྗང་བའི་མདོ་ལས། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རེད། རེད་བ། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ལབ་མཁན་དེ་ག་རེ་ཡིན། ག་རེ་རེད་ལབ་ན་གསུང་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། ད་བྲིས་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། གང་ཞེ་ན་རེད། ཤ་འགྲེང་བུ་ཤེ་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། མ་རིག་པའི་རྒྱུ་གཙོ་བོ་གང་རེད་དམ། དེ་ལ་གདོང་ལེན། འོ་དེ་རེད། ཐུགས་རྗེ་གནང་། དེ་གསུང་ཡ་ལགས་ཀྱི་དྲི་བ་ཅིག་དང་འོ་དེ་གནད་འགག་ཆེན་པོ་ཅིག་རེད། ཡ། སྐལ་བཟང་། སྐལ་བཟང་སྒྲོལ་དཀར། སྐལ་བཟང་། ཨ་ཅག་སྐལ་བཟང་སྒྲོལ་དཀར་ལགས་གཟིགས་ན། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་གསུང་ཡ་དེ། ད་དེ་ནས་དྲི་བ་གཉིས་སུ་འདུག་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན་གསུང་ཡ་དེ། སཱ་ལུ་ལྗང་པའི་མདོ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། ཨ་ནི། འདི་ཡོད་པས་ན་འདི་འབྱུང་། འདི་རང་རེད། དེ་མིན་པ་ཅིག་འདི། This, that ལབ་ཀྱི་འདུག་བ། འདི་ཡོད་པས་ན། འདི་ཡོད་པས་ན་འདི་འབྱུང་། ཨ་ནི། འདི་སྐྱེས་པས་ན་འདི་སྐྱེ། འདི་ལ་ཡང་ད་ངས་མང་པོ་ཞུ་མེད། འདི་ནི་འདི་ག་ལ་ཡང་ཅིག་འདི་གསུང་དགོས་ཡོད་རྒྱུ་མཚན་ག་རེ་རེད་ཟེར་ནས་ང་ཚོ་རྐྱེན་གསུམ་གསུང་དགོས་རེད་བ། འཕགས་པ་ཐོགས་མེད་ཀྱི་འདུལ་བ་ནང་ལ་རྐྱེན་གསུམ་ཟེར་བ་འདི་ཡི་དོན་དག་ཤེས་དགོས་རེད། རེད་བ། དང་པོ་འདི་ཡོད་པས་ན་འདི་འབྱུང་། འདི་སྐྱེས་པས་ན་འདི་སྐྱེ། མ་རིག་པའི་རྐྱེན་གྱིས་འདུ་བྱེད་ཞེས་སོགས་གསུངས་ཡོད་རེད། ད་འགྲིག་ས་རེད་པས། འདི་ཡོད་པས་ན་འདི་འབྱུང་། རེད་བ། འདི་སྐྱེས་པས་ན་འདི་སྐྱེ། རེད་བ། མ་རིག་པའི་རྐྱེན་གྱིས་འདུ་བྱེད། འོ་འདི་སཱ་ལུ་ལྗང་པའི་མདོ་རེད། རེད་བ། འདི་གོ་རྒྱུ་ཆེན་པོ་ཞིག་ཡོད་རེད། འདི་ལ་སཱ་ལུ་ལྗང་པའི་མདོ་ཞུ་ཡས་དེ་རེད་བ། བྱས་ན་ནི་མང་པོ་ཞུ་གི་ཡོད་ས་རེད། ཕྱག་དཔེ་ནང་ལ་ཉུང་ཉུང་ཅིག་བཀོད་བཞག་ཡོད་རེད་བ། འདི་ལ་དོན་དག་ཆ་ཚང་ཚང་བསྡད་ཀྱི་འདུག་བ། ཚང་ན་ཁོ་མང་པོ་བྱེད་དགོས་ཡོད་མ་རེད་བ། ད་འོ་འདི་རེད། ད་མཁྱེན་སོང་ཡ། ད་ལྟ་ཨ་ཅག་སྐལ་བཟང་སྒྲོལ་དཀར་ལགས། འོ་འདི་བྱས། དེ་ནས་མ་འགྲིག་ན་ཡང་བསྐྱར་ཅིག་གསུངས་ན། ཁ་ཐུག་ཞལ་པར་གནང་ན་ཡག་ག་འདུག་བ། ཨ་ནི་བསོད་དབྱངས་ལགས་ཀྱིས་མ་རིག་པའི་རྒྱུ་གཙོ་བོ་གང་རེད་དམ། དེ་ལ་གདོང་ལེན་ག་འདྲ་བྱེད་དགོས་སམ། འོ་ཐུགས་རྗེ་གནང་། འོ་དེ། ད་གིན་ཞུས་ཡིན་པ། ད་མ་རིག་པའི་རྒྱུ་གཙོ་བོ་དེ་ག་རེ་རེད་ཟེར་ན། གནས་ལུགས་ལ་རྨོངས་བཅུག་མཁན་དེ་སུ་རེད་གསུངས་རེད། རེད་བ། གནས་ལུགས་ལ་རྨོངས་བཅུག་མཁན་དེ་རེད་བ། དངོས་པོའི་གནས་ཚུལ་དང་མི་མཐུན་པ་དེ། དངོས་པོའི་གནས་ཚུལ་ལ་མཐུན་གྱི་མེད་ཀྱི་མེད་ཀྱི། ད་མི་མཐུན་པ་དེ་སོ་སོ་ལ་སྣང་བཅུག་མཁན་དེ་སུ་རེད་ཟེར་ན། སྣང་བ་དེ་མ་རིག་པ་ཆགས་བསྡད་ཡོད་རེད། འདི་སྣང་བཅུག་མཁན་དེ་སུ་རེད་ལབ་དུས་ང་རང་ཚོ་ད་ཡི་གེ་མིག་ལོང་བ་འདི་འཁར་རྒྱུག་ལ་བརྟེན་བསྡད་པ། ཨ་ནི་ཁོ་རང་སོ་སོའི་ལམ་ཁ་ལ་འགྲོ་མ་ཐུབ་པ་དེ་རྒྱུ་གཙོ་བོ་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་གཙོ་བོ་འདི་མིག་ལོང་བ། དེ་མིག་ལོང་བ་འདི་ག་འདྲས་ཆགས་པ་རེད་ལབ་པ་ཡིན་པ་ཡིན་ན། ད་དྲི་བ་རེད་བ་ད། རེད་བ། མིག་ལོང་བ་དེ་མ་རིག་པ་ལ་དཔེ་སྦྱར། རེད་བ། ཨ་ནི་མིག་ལོང་བ་འདི་ག་འདྲས་སེ་ཆགས་པ་རེད་ལབ་ཡོང་དུས། ལབ་པ་དེ་དང་ཨ་ནི་མ་རིག་པ་འདི་རྒྱུ་ག་རེ་ལ་བརྟེན་ནས་སླེབས་པ་རེད་ལབ་ཡས་འདི་དོན་དག་གཅིག་པ་རེད། དེ་ཡིན་ཙང་མིག་ལོང་བ་དེ་ང་ཚོ་དཔེ་ཁོ་རང་མིག་ག་འདྲས་སེ་ལོང་བ་ཆགས་པ་རེད་ཟེར་ན། ད་དེ་ལ་རྒྱུ་ཅིག་ཡོད་པ་རེད་བ་ད། རེད་བ། ཨ་ནི་ཁ་ཤས་ཡང་ཨ་མ་ཁོག་པ་ནས་སྐྱེས་པ་དང་མིག་མ་མཐོང་བ་དེ་འདྲ་ཡོང་གི་འདུག་བ། ཨ་མ་ཁོག་པ་ནས་སྐྱེས་པ་དང་མིག་ཁ་མ་འགྲོ་བ་དེ་འདྲ་ཡོང་གི་འདུག་བ། འོ། ཨ་ནི་ཁ་ཤས་མི་སྐྱེས་ཚར་ནས་ཡང་ཟླ་བ་ཁ་ཤས་རྗེས་ལ་ཡང་མིག་ལ་སྐྱོན་དེ་འདྲ་ཤོར། ཨ་ནི་འདི་བྱས་ནས་མིག་མ་མཐོང་བ་དེ་འདྲ་ཡོང་གི་འདུག་བ། ཨ་ནི་ད་ལྟ་ང་ཚོ་དེ་སྦེལ་ཀོབ་པའི་བུ་མོ་ལ་སྙིང་རྗེ། མིག་མཐོང་གི་མཐོང་གི་ཡ་མ་གཅིག་བྱས་ནས་ད་མིག་ལོང་བ་ཆགས་པ་རེད་བ། རེད་བ། འོ་དེ་རྒྱུ་གཙོ་བོ་ག་རེ་རེད། རྒྱུ་འདྲ་མི་འདྲ་ཡོད་རེད་དེ། སྐབས་སུ་བབས་པའི་མ་རིག་པ། མ་རིག་པ་ཡོང་ཡས་ཀྱི་རྒྱུ་གཙོ་བོ་དེ་ང་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད་བ། ལས་དང་ཉོན་མོངས་རྣམ་རྟོག་ལས་གསུངས་ནས། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ག་རེ་རེད་ལབ་པ་ཡིན་པ་ཡིན་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྒྱུ་བྱས་ནས་མ་རིག་པ་བྱུང་། མ་རིག་པ་འདི་ཨ་ནི་ཆོས་ཀྱི་གནས་ལུགས་ལ་རྨོངས། ཆོས་ཀྱི་གནས་ལུགས་ལ་རྨོངས་གསུང་ཡས་འདི་ང་ཚོ་ཆོས་ལབ་ཡས་འདི་ང་ཆོས་སྒྲུབ་པའི་གི་ཆོས་འདི་སྐད་ཆ་མ་རེད། ཡོད་དོ་ཅོག་ཆ་ཚང་རེད་བ། འོ་འདི་ལ་རྨོངས་བཅུག་གོ་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་མ་རིག་པ་ཡོང་ཡས་རྒྱུ་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡིན་པ་ཡིན་ན། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་ག་ནས་སླེབས་པ་རེད་ཟེར་ནས་ཡང་དྲི་བ་ཅིག་སླེབས་ཡོང་གི་རེད་བ། འོ་འདི་བག་ཆགས་ངན་པའི་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་དབང་གིས་སླེབས་ཀྱི་ཡོད་རེད་ད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། འདི་ནང་ལ་གསལ་པོ་ཡོད་རེད་བ། དེ་དག་སྤྲོས་ལས་སྤྲོས་པ་ནི། རེད་བ། མ་རིག་པ་ཡོང་རྒྱུའི་རྒྱུ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བྱས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡ་དེ་ང་རང་ཚོའི་མི་དགེ་བའི་བག་ཆགས། མི་དགེ་བའི་བག་ཆགས་བདེན་པར་གྲུབ་པ་རེད་ལབ་མཁན་བསམ། རང་ངོས་ནས་གྲུབ་རེད་ལབ་མཁན་བསམ་བློ། ང་རྟག་པ་རེད་ལབ་མཁན་བསམ་བློ་དེ་ཤུགས་ཆེ་དྲགས་པའི་དབང་གིས། ང་རང་ངོས་ནས་གྲུབ་པ་རེད། ང་རྒྱུ་དང་རྐྱེན་གཞན་ལ་ཁ་ནང་ནས་དེ་བཤད་ཀྱི་རེད། ང་རྒྱུ་ལ་བརྟེན་བསྡད་ཡོད་རེད་ལབ་ཀྱི་རེད། ང་ཕ་མ་ལ་བརྟེན་བསྡད་ཡོད་རེད་ལབ་ཀྱི་རེད་དེ། ང་ཚོ་ཁ་ནང་ནས་བཤད་པ་ནས་བསམ་བློ་ནང་ལ་དེ་འཁོར་གྱི་ཡོད་ས་མ་རེད་བ། རེད་བ། ང་ཚོ་ཁ་ནང་ནས་ཨོ་ང་མི་རྟག་པ་རེད། ང་ཤི་འགྲོ་གི་རེད་ལབ་ཀྱི་རེད་དེ། རེད་བ། སེམས་ནང་ལོགས་ལ་དེ་ཁྱོན་ནས་སླེབས་ཀྱི་མི་འདུག་བ། རེད་བ། ཨོ་ང་སྐད་ཅིག་སྐད་ཅིག་ལ་འགྱུར་འགྲོ་གི་རེད། དེ་རིང་ཞོགས་ཀས་ཀྱི་མི་དེ་ང་མ་རེད། ད་དེ་རིང་དགོང་དག་གི་མི་དེ་ཞོགས་ཀས་ཀྱི་མི་དེ་མ་རེད་ཟེར་ནས་བསམ་བློ། ཁ་ལོར་ད་སེམས་པ་ཐག་པ་ནས་དེ་འདྲའི་སྐྱེ་དགོས་རེད་དེ། དེ་སྐྱེ་དགོས་པ་མ་སྐྱེ་བས་དེ་ང་ཚོ་རྟག་པ་འཛིན་བསྡད་རེད། རྟག་པ་དེ་རྟག་པ་འཛིན་བསྡད་དེ་བག་ཆགས་ངན་པ་ཅིག་སླེབས་བསྡད་རེད། བག་ཆགས་ངན་པ་དེ་གི་དབང་གིས་ཨ་ནི་ད་ང་ཚོ་རྟག་པ་རེད་ལབ་ཡོང་དུས་ཨ་ནི་ང་ཚོ་རང་ངོས་ནས་གྲུབ་པ་རེད་ཟེར་ནས་རང་བཞིན་གྱིས་སླེབས་ཡོང་གི་རེད། ང་ཚོ་ལྷན་སྐྱེས་གསུང་གི་རེད་བ། སྐྱེ་བ་ཐོག་མ་མེད་པ་ནས་ཡོད་བསྡད་པའི་གི་ད། བདག་ཏུ་གྲུབ་པར་འཛིན་མཁན་གྱི་བསམ་བློ་རེད་བ། བདག་ཏུ་གྲུབ་པ་རེད་ཟེར་མཁན་བསམ་བློ། རྟག་པ་རེད་ལབ་མཁན་བསམ་བློ་དེ་གིས་ཨ་ནི་དེ་ག་རེ་དེ་དག་སྤྲོས་ལས་སྤྲོས་པ་ནི་གསུང་ཡས་འདི་རེད། ལྷན་སྐྱེས་དང་དེ་གིས་བཞག་པའི་བག་ཆགས། ང་རང་ཚོ་ཐ་ལི་ཅིག་ནང་ལ་ཁ་ལག་དྲི་མ་ཁ་མཁན་ཅིག་བཞག་ཡོད་པ་ཡིན་པ་ཡིན་ན། ཁ་ལག་དེ་གཡུགས་པ་ཡིན་ན་ཡང་འདི་དྲི་མ་འདི་ཐ་ལི་ནང་ལ་བསྡད་བསྡད་ཀྱི་འདུག་བ། འོ་འདི་ལ་བག་ཆགས་གསུང་གི་རེད། རེད་བ། བདེན་པར་འཛིན་པའི་བདེན་འཛིན། དངོས་སུ་ད་སྐྱེ་བ་སྔ་མ་བདེན་པར་འཛིན་པའི་བདེན་འཛིན་གྱི་དབང་གིས་ཨ་ནི་བདག་ཏུ་གྲུབ་པར་འཛིན། རེད་བ། རྟག་པར་འཛིན། ཨ་ནི་ང་ཚོ་ཤི་ནས་འདིར་འཕོས་ཡོང་དུས་རེད་བ། ཨ་ནི་ང་རང་ཚོ་བག་ཆགས་འདི་ལྷག་བསྡད་ཡོད་རེད། དྲི་མ་འདི་ལྷག་བསྡད་ཡོད་རེད། ཨ་ནི་དྲི་མ་འདི་གི་དབང་གིས། ཨ་ནི་ང་རང་ཚོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་དབང་གིས་ཨ་ནི་མ་རིག་པ་སྐྱེ། མ་རིག་པའི་གི་དབང་གིས་ཨ་ནི་ང་ཚོ་ཅིག་ལས་བསགས། ལས་དེ་དབང་གིས་འཁོར་བ་འཁོར་གྱི་འདུག་བ། འོ་འདི་གཅིག་རེད། ད་དེ་གདོང་ལེན་ག་འདྲས་བྱེད་དགོས་རེད་ཞུས་ཡོང་དུས་ད་ག་རེད་ཤེས། ད་ནི་རྩ་བ་ཤེས་རབ་ནང་ལ་ཡོད་པ་ནང་བཞིན་རེད། དེ་དག་སྤྲོས་ལས་སྤྲོས་པ་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུང་ཡས་དེ་ང་ཚོ་རྟེན་འབྲེལ་བསམ་བློ་བཏང་དགོས་རེད་ཟེར་ནས་རེད་བ། སྟོང་པ་བསམ་བློ་བཏང་དགོས་རེད་ཟེར་ནས། རྒྱུ་མཚན་ག་རེ་ཟེར་ན། རྟེན་འབྲེལ་སྟོང་པ། རྟེན་འབྲེལ་བསམ་བློ་བཏང་ཡོང་དུས། ང་ཚོ་ཆོས་ཐམས་ཅད་རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་པ་རེད། བརྟེན་ནས་བྱུང་བ་རེད་དེ་བསམ་བློ་འཁོར་དགོས་པ་རེད། ཆོས་ཐམས་ཅད་རྒྱུ་དང་བརྟེན་ནས་གྲུབ་པ་རེད། བརྟེན་ནས་སྐྱེས་པ་རེད་ཟེར་ནས་བསམ་བློ་འཁོར་ཡོང་དུས་ཨ་ནི་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་རེད་ལབ་ཡའི་བསམ་བློ་འདི་ལ་ང་ཚོ་གདོང་རྒྱག་ཞུ་ཐུབ་ཀྱི་འདུག་བ། རང་ངོས་ནས་གྲུབ་པ་རེད་བསམ་བློ་དེ་ལ་གདོང་རྒྱག་ཞུ་ཐུབ་པ་ཡིན་པ་ཡིན་ན། ཨ་ནི་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་མེད་པ་བཟོ་ཡ་གི་ཐབས་ཤེས་ཡག་ཤོས་འདི་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་རེད། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ན་ད་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་དཔེ་གལ་ཆེན་པོ་རེད། སྟོང་པ་ཉིད་སྒོམ་ཡ་འདི་དཔེ་གལ་ཆེན་པོ་རེད་གསུང་ཡ་གནད་འགག་གཙོ་བོ་འདི་རེད། གང་ཡིན་ཟེར་ན་ང་ཚོ་གཏེར་བོན་ཁོ་རང་རིག་ཡ་ལ། གཏེར་བོན་ཁོ་རང་རིག་དགོས་ཀྱི་ཡོད་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་མེད་ན་འགྲིག་གི་ཡོད་མ་རེད། དེ་ཡིན་ཙང་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་ལ་སྟོང་པ་ཉིད་ལ་བསམ་བློ་བཏང་དགོས་རེད། སྟོང་པ་ཉིད་ལ་བསམ་བློ་ཡག་པོ་འཁོར་ཡ་ལ་དང་པོ་ང་ཚོ་རྒྱུ་དང་རྐྱེན་གྱི་རྟེན་འབྲེལ། རྒྱུ་འབྲས་ཀྱི་རྟེན་འབྲེལ། ཨ་ནི་ང་ཚོ་དངོས་སུ་མཐོང་བསྡད་པའི་ད་འབྲས་བུ་རྒྱུ་ལ་བརྟེན་ནས་བྱུང་བ་རེད་བ། ཡལ་ག་འདི་འབྲས་བུ་ཡལ་ག་འདི་ཡལ་ག་ལ་བརྟེན་ནས་བྱུང་བ། ཨ་ནི་ང་ཚོ་ཉི་མ་ལྔ་གི་གླ་ཆ་འདི་ལས་ཀ་བྱེད་པ་ལ་བརྟེན་ནས་བྱུང་བ། ལས་ཀ་བྱེད་ས་འདི་ཡང་སྦྱིན་བདག་ལ་བརྟེན་ནས་བྱུང་བ། སྦྱིན་བདག་འདི་ཡང་མི་གཞན་དག་ལ་བརྟེན་ཏེ་དངོས་ཡོད་གནས་ཚུལ་དང་མཐུན་པའི་རྒྱུ་འབྲས་ཀྱི་རྟེན་འབྲེལ་ཞིག་ཧ་གོ་ན། ཨ་ནི་གཞི་ནས་རྟེན་འབྲེལ་ལ་ཏོག་ཙམ་གོ་བ་རྙེད། ཨ་ནི་བསམ་བློ་ནང་ལ་ངེས་པ་བརྟན་པོ་མ་རྙེད་ན། ཨོ་ང་ཡང་རྟེན་འབྲེལ་རེད་འདུག་བ། ང་ཨ་མ་ལ་བརྟེན་བསྡད་ཡོད་རེད་བ། ཕ་མ་གཉིས་ལ་བརྟེན་བསྡད་ཡོད་རེད། ཕ་མ་གཉིས་ཁུ་ཁྲག་ལ་བརྟེན་བསྡད་ཡོད་རེད། ཨ་ནི་ང་ད་གཟུགས་སྡུག་པ་དང་མི་སྡུག་པ་རེད་བ། དབང་པོ་ཚང་བ་དང་མ་ཚང་བ། མིག་ལོང་བ་དང་མ་ལོང་བ། འདི་འདྲ་བྱས་ཚང་མ་ད་སྐྱེ་བ་སྔ་མ་གི་ལས་ལ་ཐུག་བསྡད་ཡོད་རེད་བསམ་བློ་བཏང་དུས་སྐྱེ་བ་སྔ་མ་ལས་བག་ཆགས་ཡག་པོ་བཞག་དང་མ་བཞག་གི་རྐྱེན་བྱས་ནས་ཚེ་འདི་ལ་འབྲས་བུ་དེ་བྱུང་གི་ཡོད་རེད་བ། འོ་དེ་ལ་བརྟེན་ནས་ང་རང་ཚོ་ཚེ་འདི་ལ་ང་ཚོ་བག་ཆགས་ཡག་པོ་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ཁ་ཤས་མི་ལ་ཁ་རྐྱང་རྐྱང་བཏང་རེད་བ། གཏམ་མི་དགེ་བ་རྐྱང་རྐྱང་ག་འདྲས་སེ་རག་གི་འདུག་དེ་འདྲའི་མཚན་ཉིད་དེ་འདྲའི་འདུག་བ། ཁ་ཤས་ གཏམ་ཡག་ག་འདི་ཁོ་ལ་གོ་ན་སྐྱིད་པོ་ཡོད་མ་རེད་ཁོ་ལ། གཏམ་སྡུག་ག་འདི་གོ་བ་ཡིན་ན་སྐྱིད་རྟགས་དགུ་ཐག་ཆོད་པོ་རེད། ད་འདི་ག་རེ་བག་ཆགས་ངན་པ་འདི་ཤུགས་ཆེ་དྲགས་པའི་དབང་གིས་རེད་བ། འོ་དེ་ཡིན་ཙང་ང་ཚོ་བག་ཆགས་དགེ་བའི་བག་ཆགས་དང་ཨ་ནི་བཟང་པོའི་བག་ཆགས་བཞག་ཡ་དེ་དཔེ་གནད་འགག་ཆེན་པོ་རེད། འོ་དེ་འདྲས་ཅིག་ཡིན། ད་ངས་མང་པོ་ཞེ་པོ་ཞུས་སོང་དགོངས་དག་འོ་དེ་འདྲས་བྱས། དེ་བསོད་དབྱངས་ལགས་ཀྱིས་དེ་མ་རིག་པའི་རྒྱུའི་གཙོ་བོ་གང་རེད་དམ། ད་མོ་རང་གནང་ད་ཡོད་མ་རེད་ཅེས་མིན། སློབ་སྦྱོང་མང་པོ་གནང་ཡོད་པ་ཡིན་ཙང་རེད་བ། དེ་ལ་གདོང་ལེན་གང་དུ་བྱེད་དགོས་སམ་གསུང་ཡས་དེ་ད་ག་རེད། སྟོང་པ་ཉིད་བསམ་བློ་མ་བཏང་ན་གདོང་ལེན་བྱེད་ཐུབ་ཀྱི་མ་རེད། སྟོང་པ་ཉིད་བསམ་བློ་བཏང་ཡས་ད་ང་ཚོ་ད་ལྟ་མ་རིག་པའི་རྐྱེན་གྱིས་འདུ་བྱེད་ཡོང་བ་དེ་ནས་ཀུན་ནས་ཉོན་མོངས་ཀྱི་ཆོས་ཀྱི་བསམ་བློ་བཏང་། དེ་ལས་ལྡོག་སྟངས་རྣམ་བྱང་ཕྱོགས་ཀྱི་ཆོས། ཨ་ནི་རྒྱུ་འབྲས་ཀྱི་རྟེན་འབྲེལ་བརྟེན་ནས་གྲུབ་སྟངས། ཨ་ནི་འོ་དེ་འདྲས་ཀྱི་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་ག་ལེ་ག་ལེ་ག་ལེ་གདོང་ལེན་གནང་ཐུབ་ཡོད་ས་རེད། དགེ་བཤེས་ལགས། Can you please send another picture later in WhatsApp? Mine isn't clear enough. ད་སྐུ་མཁྱེན་འདི་ནང་ལ་ཕེབས་གནང་དང་རྣམ་པ་ཚོ། འདི་ནང་ལ་ཡོད་རེད། ངས་ད་ལྟ་Facebook page ད་ལྟ་ཞི་བདེ་ཀུན་ཁྱབ་དེ་འདི་ནང་ལ་ངས་བཞག་བཞག་ཡོད། འདི་ནང་ལ་བཞེས་གནང་། མ་གཞི་ནས་ངས་རྗེས་ལ་ཕུལ་བཞག་པ། ད་ལྟ་ངས་སུ་ཡིན་པ་ཡང་ཧ་གོ་གི་མི་འདུག་སྲིད་པ་ཧོ་དང་། སྲིད་པ་ཧོ་དང་སྲིད་པ་ཧོ་ལོ་གཉིས་མ་འདྲ་བ་གང་རེད་ས། སྲིད་པ་ཧོ་དང་སྲིད་པ་ཧོ་ལོ་འདི་རེད། ཌོ་ནལ་ཊམ་དང་ཞི་ཅིན་ཕིང་གཉིས་རེད། ཨ་ཡ། སྲིད་པ་ཧོ་འདི་ཌོ་ནལ་ཊམ་གྱི་རྫིག་པོ་འདུག་གོ། སྲིད་པ་ཧོ་ལོ་འདི་འདི་རེད། ཞི་ཅིན་ཕིང་། ཨ་ཡ། སྲིད་པ་ཧོ་ག་རེ་ཡིན་མིན་ངས་ཧ་གོ་གི་མེད། རེད་བ། མི་ཐོག་འདི་ཞིག་ཡོད་དུས་ང་དོ་སྣང་ཡང་ད་དོ་སྣང་མ་བྱས་པ་ར་ཧ་ད་གོ་གོ་རེད་བ། ད་སྲིད་པ་འཁོར་ལོ་ལབ་མཁན་འདི་མི་རྟེན་འབྲེལ་ཡན་ལག་12་འཁོར་སྟངས་དེ་གསུང་གི་འདུག་བ། མི་ང་ཚོ་འཁོར་བ་ལ་འཁོར་ཡོད་པ་ན་འཁོར་12་སུ་རེད། ས་ཆ་ག་བ་འཁོར་བ་རེད། ཨ་ནི་འཁོར་བ་ལ་བརྟེན་ནས་ང་རང་ཚོ་སྡུག་བསྔལ་ག་རེ་མྱང་གི་རེད། འོ་འདི་རེད་འདུག་ད་ལྟ་ང་ཚོ་བགྲོ་གླེང་བྱེད་ཡ་འདི་རེད། ཨ་ཡ། སྐྱིད་པོ་ལངས་གི་འདུག་ད་སྲིད་པ་ཧོ་ག་རེ་ཡིན་མིན་ངས་ཧ་གོ་གི་མེད། མཐོང་ཡང་མཐོང་མྱོང་རེད་བ། འདི་ནང་ལ་ག་རེ། སྨེ་བ་དགུ་དང་གཅིག་བྱས་སྤར་ཁ་དགུ་དང་མང་པོ་ཞིག་འདུག་ད་འདི། འདི་ད་ལྟ་སྐར་རྩིས། སྐར་རྩིས་གནང་མཁན། རྩིས་སྐོར་མཁན་དེ་ཚོ་ལ་བཀའ་འདྲི་ཞུས་ན་གསལ་པོ་ཧ་གོ་རེད། འདི་ངས་ཧ་གོ་གི་མེད། ད་སྲིད་པ་འཁོར་ལོ་འདི་ད་ག་རེད། སྲིད་པ་འཁོར་ལོ་སྲིད་པ་གསུང་ཡས་འདི་ང་ཚོ་འཁོར་བ་གསུངས་པ་རེད། འཁོར་ལོ་གསུང་ཡས་འདི་འཁོར་བ་ལ། ང་ཚོ་འཁོར་བཅུག་མཁན་དེ་སུ་རེད་དོ། འཁོར་མཁན་དེ་སུ་རེད། འདི་གྲོང་གསེབ་འདི་ལ་གསུང་གི་རེད། གྲོང་གསེབ་འདི་ལ་མི་སུ་སུ་འདུག་ག་རེ་ག་རེ་བྱེད་ཀྱི་འདུག་ད་ངས་ཞུས་ཡིན་པ་ཇག་སན་ན་རེད། བྱི་དོར་གླིང་ག་འདི་ལ་མི་སུ་འདུག་ག་རེ་བྱི་དོར་བྱེད་ཀྱི་འདུག་འོ་འདི་རེད་བ། འོ་འདི་དང་གཅིག་པ་རེད། སྲིད་པ་འཁོར་ལོ་འདི་གཙོ་བོ་ང་ཚོ་གཅིག་འགྲོ་བ་རིགས་དྲུག་རེད་བ། འགྲོ་བ་རིགས་དྲུག་འདི་འཁོར་བ་ལ་འཁོར་སྟངས་འཁོར་བཅུག་མཁན་རེད་བ། འཁོར་བ་ལ་བརྟེན་ནས་སྡུག་བསྔལ་མྱངས་སྟངས་དེ་ཚོ་གསུངས་ཡོང་གི་འདུག་བ། དཔེ་གནད་འགག་ཆེན་པོ་རེད་འདི་ཚོ། འོ་འདི་རེད། ཨ་ཡ་གད་མོ་ལངས་གི། དེ་ནས་མ་རིག་པ་རྩ་བ་ཡིན་གསུངས་ཡང་སྲིད་པ་འཁོར་ལོའི་དཀྱིལ་ལ་མ་རིག་པ་མ་ཤར་བར་ཉོན་མོངས་གསུམ་ཤར་དགོས་པ་གང་ཡིན་ནམ། འོ་དེ་ཡག་པོ་འདུག་ཐུགས་རྗེ་གནང་། ཨ་ཅག་སྐལ་བཟང་ཁྱུ་གསར་ལགས། འོ་དེ་རྡ་རམ་ས་ལ་འདྲ་མི་ཕྱི་པོ་ཞུ་རེད། ཕ་གི་རྡ་རམ་ས་ལ་རོ། འོ་དེ་དཔེ་བ་དྲི་བ་དཔེ་ཡག་པོ་འདུག་ཐུགས་རྗེ་གནང་། མ་རིག་པ་འདི་རྩ་བ་ཡིན་གསུངས་ཡང་སྲིད་པ་འཁོར་ལོའི་དཀྱིལ་ལ་མ་རིག་པ་མ་ཤར་བ་ག་རེ་རེད་ཟེར་ནས། འོ་ད་ག་རེད། གང་ཡིན་ཟེར་ན་མ་རིག་པ་རྩ་བ་རེད་དེ། ཨ་ནི་དེ་ཡི་དབང་གིས་ཕར་འབུད་རྒྱག་བཏང་མཁན་དེ་ཡི་གེ་གཡོག་པོ་བཏང་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་བ་ད། རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ། མ་རིག་པ་གསུང་ཡས་དེ་འདི་རེད། ང་རང་ཚོ་འདོད་ཆགས་སྐྱེས་པ་དེ་ཡང་མ་རིག་པ། མ་རིག་པ་ལབ་ཡས་དེ་ད་ག་ས་མ་རིག་པ་ལ་བསམ་བློ་མ་བཏང་བ་བྱས། ང་ཚོ་འདི་འདྲའི་བསམ་བློ་བཏང་ན། བདག་ཏུ་གྲུབ་པར་འཛིན་པ། ང་བདག་ཏུ་གྲུབ་པར་ནི་ང་། ང་དང་ང་ཡི་བ། ང་རང་དབང་གིས་གྲུབ་པ་རེད་ལབ་མཁན་བསམ་བློ་ཅིག་ཡོད་རེད་བ། འོ་འདི་ལ་མ་རིག་པ་བསམ་བློ་བཏང་ན། ང་ཕྱི་ལོགས་ལ་བསམ་བློ་མ་བཏང་བ་བྱས། ང་རང་གི་ངོས་ནས་གྲུབ་པ་རེད་ཟེར་གྱི་བསམ་བློ་དེ་མ་རིག་པ་བསམ་བློ་བཏང་། ང་རང་གི་ངོས་ནས་གྲུབ་པ་རེད་ཟེར་ནས་བསམ་བློ་འཁོར་ཡོང་དུས་རང་བཞིན་གྱིས་འདོད་ཆགས་སྐྱེ་གི་པ་རེད་ད། རེད་བ། འདོད་ཆགས་སྐྱེ་དཔེ་ལས་སླ་པོ་ཆགས་རེད། ང་རང་གི་ངོས་ནས་གྲུབ་པ་རེད་ཟེར་ནས་བསམ་བློ་འཁོར་དུས་དངོས་པོའི་གནས་ཚུལ་དང་མི་མཐུན་པ་རེད། ང་རང་གི་ངོས་ནས་མ་གྲུབ་པར་ཐལ། ང་མི་གཞན་དག་ལ་བརྟེན་པའི་ཕྱིར་རེད་བ། ད་དངོས་པོའི་གནས་ཚུལ་མཐུན་གྱི་མི་འདུག་བ། ད་འདིའི་བསམ་བློ་འཁོར་ཡོང་དུས། ང་རང་གི་ངོས་ནས་གྲུབ་པ་རེད་ཟེར་བསམ་བློ་འཁོར་ཡོང་དུས་ཨ་ནི། ང་དགའ་གི་འདུག་ང་དང་འཆམ་པོ་ཡོད། ང་ཁ་ལག་འདི་དཔེ་དགའ་པོ་ཡོད། ང་དུག་ལོག་འདི་དགའ་པོ་ཡོད་ལབ་དེ་ཨ་ནི་འདོད་ཆགས་རང་བཞིན་སྐྱེ་ཡོང་གི་འདུག་བ། ང་ལབ་མཁན་འདི་གིས། ང་འདི་གིས་ཤུགས་བརྒྱབ་ནས་ཨ་ནི་ང་དགའ་གི་ཡོད། ཁོ་གིས་དགའ་གི་འདུག་ཨ་ནི་ང་དགའ་གི་འདུག་ཟེར་ནས་ཧ་ལམ་ལབ་གི་མ་རེད། ང་དཔེ་དགའ་གི་འདུག་ཟེར་ནས། ཨ་ནི་སོ་སོ་དགའ་བ་འདི་མ་བྱས་པ་ཡིན་ན་དེ་ནི་རླུང་ལངས་ཡོང་གི་འདུག་བ་དེ། རེད་བ། དེ་ཡིན་ཙང་ང་རང་དབང་གིས་གྲུབ་པར་འཛིན་པའི་འཛིན་པ་དེ་གིས་ཤུགས་བརྒྱབ་ནས་ང་དེ་སྔོན་ལ་ཤོར། ང་དགའ་གི་འདུག་ང་ན་གི་འདུག་ངའི་སྤུན་ཀྱག་ན་གི་འདུག་ང་དང་ངེད་ལ་བརྟེན་ནས་འདོད་ཆགས་སྐྱེ། རེད་བ། ཞེ་སྡང་དེ་ཡང་ང་རང་དབང་གིས་གྲུབ་པར་འཛིན་པའི་རྒྱུ་མཚན་ལ་བརྟེན་ནས་ང་ཤུགས་ཆེ་དྲགས་པའི་དབང་གིས། ཨོ། ཁོ་ངས་ཁོ་ལ་དགའ་གི་མེད། རེད་བ། ང་ཁོ་ལ་དགའ་གི་མེད། ངའི་སྤུན་ཀྱག་དེ་ཁོ་ལ་དགའ་གི་མ་རེད། ཁོ་ངའི་སྤུན་ཀྱག་ལ་གནོད་སྐྱེལ་བ་རེད། ཁོ་ང་ལ་གནོད་སྐྱེལ་སོང་ནས་ཞེ་སྡང་དེ་རེད་དོ། རེད་བ། དེ་གི་དབང་གིས་ཨ་ནི་རང་བཞིན་གྱིས་ག་རེ་ཆགས་དགོས་དེ། དངོས་པོའི་གནས་ཚུལ་དང་མི་མཐུན་པ། དངོས་པོའི་གནས་ཚུལ་དང་ཁྱོན་ནས་མི་མཐུན་པ་དེ་སླེབས་ཡོང་དུས་ཨ་ནི་རང་བཞིན་གྱིས་གཏི་མུག་གཏི་མུག་གི་དབང་གིས་འདི་བྱེད་ཀྱི་ཡོད་པ་དེ་རང་བཞིན་གྱིས་ཆགས་ཡོང་གི་འདུག་བ། འོ་དེ་ཡིན་ཙང་ང་རང་ཚོ་བྱེ་བྲག་པ་བཀར་ནས་གསུང་དགོས་ཡ་དེ་གོ་བདེ་བ་ཡོད་ཙང་ཨ་ནི་བྱེ་བྲག་པ་བཀར་ནས་གསུངས་པ་རེད། འདོད་ཆགས་ཀྱི་དབང་མ་རིག་པའི་དབང་གིས་ལམ་སང་མི་དགེ་བའི་ལས་ཟེར་ན་འགྲིག་ཡ་ད་འགྲིག་གོ་རེད་དེ། ཨ་ནི་མི་དགེ་བའི་ལས་དེ་ཡང་ལུས་ཀྱི་མི་དགེ་བ་གསུམ་རེད་བ། ད་སྲོག་གཅོད་པ་མ་བྱིན་པ་ལེན་པ། ཨ་ནི་རྫུན་བཤད། ག་རེ་ཟེར། སྲོག་གཅོད་པ་མ་བྱིན་པ་ལོག་པར་གཡེམ་པ་རེད་བ། བཙན་གཡེམ་བྱེད། འདི་ག་རེ་ནི་འདོད་ཆགས་ཀྱི་དབང་གིས་ཡོང་གི་ཡོད་པ་འདི་གསལ་པོ་ཧ་གོ་ཡའི་དོན་དག་ལ་ཨ་ནི་པར་རིས་དང་པོ་འདི་ནང་ལོགས་ལ་དཀྱིལ་མ་འདི་ནང་ལ་ཨ་ནི་བྱ་འདི་བྲིས་དགོས་ཡ་འདི་རེད། དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་གི་མི་དགེ་བ་བཞི་འདི་གཙོ་བོ་ཞེ་སྡང་ལ་བརྟེན་ནས་ཡོང་གི་ཡོད་པ་འདི་རེད། ཞེ་སྡང་ལ་བརྟེན་ནས་ཡོང་གི་ཡོད་པ་འདི་ཧ་གོ་བའི་དོན་དག་ལ་ཨ་ནི་པར་རིས་འདི་ནང་ལོགས་ལ་ང་རང་ཚོ་སྦྲུལ་བྲིས་པ་རེད། རེད་བ། དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་ཡིད་ཀྱི་མི་དགེ་བ་གསུམ་པོ་དེ་གཙོ་བོ་གཏི་མུག་ལ་བརྟེན་ནས་ཧ་གོ་བའི་དོན་དག་ལ། ག་རེ་གཏི་མུག་ལ་བརྟེན་ནས་བྱུང་བ་དེ་གསལ་པོ་ཧ་གོ་བའི་དོན་དག་ལ་ཨ་ནི་པར་རིས་འདི་ནང་ལོགས་ལ་ང་རང་ཚོ་ཕག་པ་བྲིས་པ་རེད་བ། ད་ཁོ་གོ་བདེའི་ཆེད་དུ་རེད། གཏེར་དཔོན་འདི་འདྲ་འདི་སྒང་འདི་ལ་གཏེར་དཔོན་གཙོ་བོ་ང་ཚོ་འཁོར་བ་འཁོར་12། གཏེར་དཔོན་གཙོ་བོ་དེ་མ་རིག་པ་ཡིན་པ་དེ་དངོས་སུ་གསུང་གི་འདུག་བ། དེ་ཡིན་ཙང་ཡན་ལག་དང་པོ་མ་རིག་པ་གསུང་ཡས་དེ་འདི་རེད། ཡན་ལག་དང་པོ་མ་རིག་པ་དང་ད་ལྟ་རྟེན་འབྲེལ་བསྟོད་པ་ནང་ལ་མ་རིག་པ་འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ་གསུངས་ཡོད་འདུག་བ། ད་ད་ལྟ་གསུང་ཡ་ལ་ཡ་དེ་ལན་ཏག་ཏག་འགྲོ་གི་རེད། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་སྟེ། ད་དེ་མ་རིག་པ་ག་འདྲས་སེ། མ་རིག་པ་ཡོང་ཡས་ཀྱི་རྒྱུ་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཡོང་ཡས་དེ་ཨ་ནི་ང་ཚོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་དེའི་བག་ཆགས་ཀྱི་དབང་གིས་ཡོང་དགོས་པ་ཡིན་ཙང་འདི་མེད་པ་ག་འདྲས་བཟོ་བར་ཞུས་པ་ཡིན་པ་ཡིན་ན། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས། གང་ཞིག་སྟོང་པ་ཉིད་ལ་སོགས་པ་རྟེན་འབྲེལ་ལ་སོགས་པ་མཐོང་པ་ཡིན་པ་ཡིན་ན་དེ་མེད་པ་ཆགས་ཀྱི་རེད། རྒྱུ་མཚན་དེའི་ཕྱིར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བར་གསུངས། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པའི། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་གསུང་ཡས་དེ་འོ་འདི་སྒང་ལ་ཏག་ཏག་སླེབས་ཡོང་གི་འདུག་བ། འོ་དེ་འདྲས་ཅིག་རེད། དེ་ནས་ག་རེ་ཡང་། You can call Geshe-la directly. ག་རེ་ད། This is a Geshe-la number. ཨ་ལེ་འོང་། ང་ནི་དཀོན་མཆོག་ཚང་ང་རང་ཁ་པར་ནང་ལ་ང་རང་ཁ་པར་བཏང་ལབ་འདུག་ཨ་ཡ། འདི་ངེད་ལ་ང་ཚོ་ངོ་ཤེས་པ་ཆོས་གྲོགས་ཤིག་ཡོད། ང་ལ་ཁ་པར་ཅིག་སླེབས་སོང་། ཁ་པར་ཅིག་ལ་སྐད་ཆ་བཤད་དེ། དགེ་བཤེས་ལགས་ཁྱེད་རང་ཁ་པར་ནམ་བར་སྤྲད་ད་ཟེར། འདི་སུའི་ཁ་པར་ནས་རེད་ལབ། ང་སྐད་ཆ་བཤད་ང་རེད་ལབ་ཡིན་པ། ཨ་ཡི་གི་འདི་ནང་བཞིན་རེད། Please read as it is a Tibetan. ཨ་ལེ་འོང་དེ། ད་དཔེ་ཆ་དྲི་བ་ཡོད་སོང་མ་རེད། Please, the symbol of the gloom snake is ignorance and bird and desire. འོ་དེ། ད་དཔེ་ཆ་དྲི་བ་ཡོད་ས་མ་རེད་རེད་བ། ད་སྒང་འདི་ལ་བྲིས་ཡོད་པ་ཡིན་ན་དགོངས་དག་ངས་དེ། ད་ཕལ་ཆེར། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ནི་འདི་ལྟ་སྟེ་འདི་ཡོད་པས་ན་འོ་དེ། ད་སྲིད་པའོ་ད་སྲིད་པའོ་ག་རེ་མིན་ནས་ཧ་གོ་གི་མེད། མ་རིག་པའི་རྒྱུ་གཙོ་བོ་འདི་འགྲིག་ཤག་ཅེ། ཨ་ནི་འདི་ག་རེ། མ་རེད་པ་ལས་འོ་ད། ས་ལུ་ལྗང་པའི་མདོ་འགྲིག་གི་རེད། སྲིད་པ་འཁོར་ལོ་ལ་སྣ་ཁ་མང་པོ་ལོས་ཡོད་རེད། འོ་དེ་སྲིད་པ་འཁོར་ལོ་སྣ་ཁ་མང་པོ་ཡོད་ཀྱི་རེད། ང་ཧ་གོ་གི་མེད་འདི། དེ་ནས་ག་རེ་ད། དེ་ནས་ཕལ་ཆེར་དྲི་བ་ད་ག་ཡིན་ས་རེད། ཡན་ལག་དང་པོ་མ་རིག་པ་འོ་དེ།